ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་6པའི་ཡང་དང་ཚོ་ཚེས་29ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་643དེ་ཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ཁ་གསལ་དེ་ད་མདང་དགོང་ཐོ་བ་རང་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་27གྱི་ཉིན་དེ་ལ་ད་ལྟ་ང་ཚོ་ཁ་གསལ་དེ་ད་ད་ལོ་ད་ལྟ་ང་ཚོ་2024དེ་རེད། ད་ཨ་རི་གི་དེ་རེད་སྲིད་འཛིན་གྱི་དེ་རེད། ད་འོས་བསྡུ་གི་དེ་ད་ཆ་ཤས་དང་འབྲེལ་བའི་ཐོག་ད་ལྟ་ང་ཚོ་ཁ་གསལ་ད་དེ་སྲིད་འཛིན་གྱི་འོས་མི་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་དེ་ད་ཇོ་བྷའི་ཌེན་དང་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་ཁོང་གཉིས་དེ་རེད། ད་གང་ད་སྲིད་འཛིན་གྱི་བགྲོ་གླེང་དང་པོ་དེ་ད་མདང་དགོང་ད་ང་ཚོ་ཚེས་27གྱི་ཉིན་དེ་ལ་གང་ད་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ལོ་དེ་དང་ཚོ་ཁ་གསལ་ད་ད་ལོ་དེ་དང་ཚོ་2024དེ་རེད། ད་ཨ་རི་གི་སྲིད་འཛིན་དེ་རེད། ད་བགྲོ་གླེང་དང་པོ་ད་གང་ད་ཨ་རི་གི་དེ་རེད། ད་ལོ་རྒྱུས་ཀྱི་ནང་དེ་རེད། ད་སྐད་གས་དེ་རེད། གང་ད་སྲིད་འཛིན་གྱི་དེ་རེད་བགྲོ་གླེང་བཟོ་ར་ཡང་མ་ད་གང་ད་ཨ་རི་གི་དེ་རེད། ད་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་དེ་རེད། གང་ད་ཕའི་སྲིད་འཛིན་གྱི་བགྲོ་གླེང་ཐོག་ལ་གང་ད་ངོས་འཛིན་ཅིག་བྱེད་དེ་རུ། ད་དེ་ཡང་རྡོག་རྡོག་ཤོད་ན་ད་གང་ད་ད་ལོ་དེ་ད་2024དེ་རེད། ད་ཨ་རི་གི་སྲིད་འཛིན་གྱི་དེ་རེད་བགྲོ་གླེང་དང་པོ་ནང་ད་ད་ཨ་རི་གི་སྲིད་འཛིན་དེ་ད་ཇོ་བྷའི་ཌེན་གྱིས་ནས་ད་གང་ད་ཞབས་འདྲེན་ཞེ་པོ་ཞིག་བཞག་ཡོད་བཟོ་ར་ཡང་མ་བྱབ་ཞེ་པོ་ཞིག་བཀྱག་ཡོད་དེ་རེད། གང་ད་ཕའི་གནས་ཚུལ་བཟོ་ར་ཞིག་གང་ད་ཅིག་དེ་ར་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ད་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གང་ད་དེ་སྲིད་འཛིན་ཡིན་མིན་ན་གང་ད་བརྗེ་པོ་རྒྱབ་དགོས་དེ་རེད། གང་ད་ཕའི་ད་བསམ་ཚུལ་བཟོ་ར་ཨ་ནི་དེ་འདྲའི་གནས་ཚུལ་མང་པོ་ཞིག་ད་དེ་ཅལ་ཅིག་དེ་འདི་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་དེའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚོ་གནས་ཚུལ་གསར་པ་གི་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ད་མདང་དགོང་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་28ཀྱི་ཉིན་དེ་ཚོ་ལ་ཡང་དེ་དང་ཚོ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་དེ་རེད། ད་གསལ་བསྒྲགས་ཀྱི་བཟོ་ར་གལ་ཆེ་བོ་ཅིག་ག་རེ་ཞིག་རེད། ད་དེ་ཡང་དེ་ད་ད་མདང་དགོང་དུ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ཕེ་དང་ཚོ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་རོ་སི་ཏོ་ལི་ཝི་ཀི་ལབ་མཁན་དེ་རེད། གང་ད་ས་ཁུལ་ཅིག་གང་ད་ཟ་ཚ་ར་ཡིན་ལ་དེ་རེད། གང་ད་ཁོ་ཚོ་ཕེ་གསལ་བསྒྲགས་བཟོ་ར་ཅིག་གང་ད་ཅིག་བྱེད་དེ་རེད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་གསལ་འདི་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རིང་གང་ད་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་ཡོད་ན་དེ་ད་འདི་ཚུར་ཕྱོགས་དེ་ལ་དེ་ད་ཡང་ཡུཀ་རེན་གྱི་ཡང་དེ་འདྲས་ཀྱི་ད་ས་ཁུལ་ཅིག་ཕར་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་རེ་ཡོད་དེ་རིང་གང་ད་ད་ཁས་ལེན་གྱི་དེ་རིང་གསལ་བསྒྲགས་བཟོ་ཅིག་གལ་ཅིག་ཕྱིན་རུ། ཨ་ནི་ད་དེ་གསལ་བསྒྲགས་བྱས་ཀྱི་ཚབ་ལ་ད་ཡུཀ་རེན་གྱི་ན་ཡང་དེ་ད་དེ་ད་ང་ཚོ་གནས་ཚུལ་གང་ལ་འགྲེལ་བཤད་ཏིག་ཙམ་ད་ལོགས་ཀ་ཅིག་གང་ད་ཅིག་རྒྱག་གི་འདུག་ཨ་ནི་ད་དེ་གི་འགྲེལ་བཤད་དང་ད་སྤྱིར་བཏང་དང་ཚོ་ག་ཟེར་ན་དེ་ད་ར་ཤི་ཡའི་དམག་མི་ངན་དེ་རེད་ཟ་ཚར་རེད་ལ་དེ་རེད་ཡུཀ་རེན་གྱི་ད་ཅིག་ས་ཁུལ་ཅིག་རེད་བ། འོ་དེ་ད་ས་ཁུལ་དེ་ཚོ་ཕྱོགས་ནས་ད་ར་ཤི་ཡའི་དམག་མི་ངན་ནས་ཨ་ནི་ཡུཀ་རེན་དམག་མི་ལ་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་འཛིང་ཡས་ད་གང་ད་ཅིག་འཛིང་ཡོད་གི་འདུག་ཟེར་བ། ད་དེ་དཔེར་ན་འཛིང་སྟངས་དེ་ད་དེ་ད་མདང་དགོང་དང་ཕལ་ཆེར་ད་ཉི་མ་གཅིག་གི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་ངན་དེ་རེད་ད་ཏིག་སི་དང་ཚོ་ཚུར་རྒོལ་གི་ཟེར་བ་གང་ད་ཏིག་སི་ཞེད་སྣང་བཟོ་ཡང་མ་ཏིག་སི་ཤུགས་ཆེ་བོ་ཕལ་ཆེར་བས་དེ་ཐེངས་མ་བརྒྱད་དགུ་དེ་གང་ད་ཚུར་བྱས་སོང་ལ་དེ་རེད་གང་ད་བས་ད། འགྲེལ་བཤད་བཟོ་ར་རྒྱག་ཨ་ནི་དེ་རིང་ག་ད་ཅིག་གསལ་བསྒྲགས་དེ་འདྲ་ཡུཀ་རེན་ངོས་ནས་ག་ད་ཅིག་བྱེད་འདུག་ད་ཡང་དེ་འདྲའི་ག་ད་ཕའི་གསལ་བསྒྲགས་བཟོ་ར་བྱས་ན་ཡང་དེ་གི་ཤུགས་ནས་ཡང་དེ་འདྲའི་གི་ས་ཁུལ་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་དེ་ག་ད་ཕའི་ཅིག་ཁས་ལེན་བཟོ་ར་ཡུཀ་རེན་ངོས་ནས་ཁས་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་དུ་ཁ་ཟ་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་ད་གསལ་བསྒྲགས་བྱས་པ་ནང་དེ་ད་གང་ད་ངའི་གནས་ཚུལ་གྱི་དེ་རེད་ད་དེ་འདྲའི་གི་ཡུཀ་རེན་གྱི་ས་ཁུལ་ཅིག་ཕར་ར་ཤི་ཡའི་དམག་མི་ལག་པར་ཤོར་ཡོད་དང་མེད་དེ་ད་ད་རུང་དེ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ད་ལྟ་ཡ་ཞིག་མ་ད་ལྟ་ལམ་སང་དེ་རེད་ད་ཅིག་ཐག་གཅོད་བྱེད་ཐུབ་ཡ་ར་ཅིག་གལ་ཅིག་མི་འདུག་རུ། དེ་ཕྱི་ད་དེ་ཉིན་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ཡང་ཕལ་ཆེར་ང་ཚོ་དེ་སྤྱི་ཟླ་6པའི་དེ་ད་ཚེས་28ཀྱི་ཉིན་དུ་ད་དེ་ད་ཡུཀ་རེན་གྱི་ངན་དེ་རེད་ཏིག་གང་ད་པའི་གསལ་བསྒྲགས་ཟེར་གལ་ཆེ་བོ་ཅིག་གང་ད་ཅིག་ཕྱི་རུ་ད་དེ་གི་གསལ་བསྒྲགས་ད་དེ་ད་དེ་ད་དེང་སང་ཉེ་ཆར་ད་ད། ཡུཀ་རེན་གྱི་ངོས་ནས་ད་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་ད་ཁི་རི་མི་ཡ་ནང་དེར་གང་ད་གཏོར་སྐྱོན་བཏང་སྟེ་ཞེ་པོ་མང་རུ་བཏང་སོང་ར། ཨ་ནི་ཞེ་པོ་ཞིག་གང་ད་ཞེད་སྣང་ཚ་རུ་ཞིག་གང་ད་ཅིག་བཏང་སོང་བ། འོ་དེ་བཏང་ང་ནང་དེ་ད་མདང་དགོང་དུ་ཧང་དུ་བས་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ར་ཤི་ཡ་དེར་ད་ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་Space Communication Center ལབ་འདུག་Space Communication Center ལབ་ཡོད་དགོས་ད་ང་ཚོ་བར་སྣང་བརྒྱུད་ཅིག་གང་ད་ཕར་ཚུར་ད་འབྲེལ་བ་བྱས་སོང་ར། ཡང་མ་ད་ང་ཚོ་བར་སྣང་གི་དེར་མི་སེར་སྲུང་སྐར་བརྒྱུད་ཅིག་གང་ད་ཕར་ཚུར་ད་དམག་མི་ཕར་འབྲེལ་བ་བྱས་སོང་ར། ཡང་མ་གང་ད་སྤྱིར་བཏང་གང་ད་ད་ལས་ཀ་མང་པོར་ཕར་ཚུར་ད་ཅིག་འབྲེལ་བ་བྱས་ར་བ། འོ་དེ་འདྲ་གང་ད་ད་ལྟེ་གནས་གལ་ཆེ་བོ་ཞིག་ཨ་ནི་ཡུཀ་རེན་གྱིས་གཏོར་བ་ཡིན་ལབ་དེ་འདྲ་གང་ད་ཕའི་གསལ་བསྒྲགས་བཟོ་ར་ཅིག་གང་ད་ཅིག་བྱེད་དུ་རུ། ཨ་ནི་ད་དེ་མཉམ་དུ་ཡང་ད་ལྟ་དེ་ ར་ཤི་ཡའི་གསལ་བསྒྲགས་བྱས་པ་སྔོན་ལ་འདི་ར་ཤི་ཡའི་གསལ་བསྒྲགས་བྱས་པ་ནང་དེ་ད་ང་ཚོ་ཁ་ཚ་དེ་ད་ཡུཀ་རེན་གྱི་དེ་རེད་ད་གསལ་བསྒྲགས་ཡིན་ན་ཡང་མིན་ད་ཡུཀ་རེན་གྱི་དེ་རེད་གཏོར་བ་ཡིན་ལབ་ཡས་དེ་ག་ལ་ཡང་ད་དེ་ར་ཤི་ཡའི་ངོས་ནས་ཡང་དཔེ་གང་ད་ད་ཁས་ལེན་གྱི་དེ་གང་ད་ཡ་ལན་སི་གལ་ཆེ་མི་འདུག་ར། ད་དེ་ད་དུང་དེ་འདྲའི་གང་ད་ཅིག་ཁ་ལོ་ད་ལྟེ་གནས་གལ་ཆེ་ཅིག་ཡུཀ་རེན་གྱི་གཏོར་བཞག་ལ་དེ་རེད་གང་ད་དཔེ་ཁས་ལེན་སི་རོ་ཅིག་གལ་ཅིག་ཨ་ཕྱིན་རོ། འོ་དེ་ར་སོང་ད་གང་ད། དེ་ཚོ་སྐོར་ལ་ད་རུང་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ལམ་སང་དཔེ་ད་ང་ཚོ་གསལ་བོ་ཆགས་སོང་ར། ལམ་སང་ཧ་གོ་ཏིག་གང་ད་ཁག་པོ་རོ་གང་ད་ཅིག་ཨ་ཆགས་ད་ཞིག་ད་དེ་ཡང་སྤྱི་བཏང་ད་ལྟ་གི་ཚེ་ལ་ཕེབས་ད་ང་ཚོ་དམག་ས་ནང་ལ་དེ་རེད་ད་ཉི་མ་ཉི་མ་ལ་གནས་ཚུལ་གསར་བ་ག་རེ་སླེབས་རེད། ཡང་མ་ཉི་མ་ཉི་མ་འགྱུར་བ་ག་རེ་སླེབས་ལབ་མཁན་དེ་སྒང་ལ་ད་གང་ད་དཔེ་དེ་ངའི་གནས་ཚུལ་ག་རེ་རེད། བདེན་པ་བདེན་རྐྱང་ག་རེ་ཡིན་པས། ཧ་གོ་དཔེ་ཁག་པོ་ཆགས། ད་དེ་གང་ས་ད་ལྟ་ཚེ་ལ་ཕྱོགས་གཉིས་ཆ་ནས་ད་ཕེབས་ད་གནས་ཚུལ་རྫུན་མ་བཟོ་བའི་ཐབས་ཤེས་བྱེད་སོང་ར། ཡང་མ་གནས་ཚུལ་ཏིག་ཙམ་ད་ག་ད་ལོགས་ཀ་དེར་བཟོ་ཡ་ག་ད་ཐབས་ཤེས་བྱེད་རོགས་ནི་ད་དེ་བྱེད་ཀྱི་རྒྱུ་མཚན་དང་ད་མི་སེམས་དཀྲུག་ཡས་སོང་ར། ཡང་མ་ག་ད་ཕེབས་ད་དམག་ས་ནང་ལ་ཡོད་རྒྱུ་དེ་རེད་ད་དམག་མི་གི་དེ་རེད་སེམས་ཤུགས་མ་ཆག་ཡ་ད་དེ་རེད་ག་ད་ཕེབས་ད་རྒྱུ་མཚན་མང་པོ་ཅིག་ལ་གཞི་བཞག་ད་གནས་ཚུལ་རྫུན་མ་བཀྲམ་ཡས་སོང་ར། ཨ་གནས་ཚུལ་མ་ཡིན་པ་ཡིན་པ་བཟོ་ཡས། ཨ་ནི་ཡིན་པ་དེ་མ་ཡིན་པ་བཟོ་ཡས་དེ་ག་ད་དེ་དམག་སའི་སྐབས་ཡིན་ན་ད་ག་ད་ཅིག་ཁ་ལོ་ད་ང་ཚོ་རྙོག་དྲ་སྐབས་སུ་དེ་འདྲ་འགྲོ་ག་ད་ཅིག་ཡོང་དེ་རེད་བ། འོ་དེ་ར་ལ་གཞིགས་བྱས་ག་ད་ད་ལྟའི་ཆ་ལ་ཕེབས་ད་དམག་ས་ནང་ལ་ངའི་གནས་ཚུལ་ག་རེ་ཡོང་མིན་ལམ་སང་ང་ཚོ་ཡང་ཏིག་ག་ད་ཧ་གོ་ཡ་དེ་ཁག་པོ་ར་བ་ཅིག་ག་ད་ཅིག་ཆགས་ད་ཕྱིར་བ། འོ་དེ་ར་སོང་ད་དེ་ཚོ་སྐོར་ལ་ད་ད་རུང་དེ་ད་ང་ཚོ་གནས་ཚུལ་གང་མང་མང་ཡོང་གང་མང་མང་ལ་གཞིགས་བྱས་ང་ཚོ་ལྟ་ཡ་ཅིག་མ་གཏོགས་ལམ་སང་ཐག་གཅོད་བྱས་ཏིག་ད་ཁག་པོ་ར་བ་ཅིག་ཆགས་ད་ཕྱིར། དེ་ཕྱི་ད་དེ་ཡིན་དུས་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཕལ་ཆེར་ད་དེ་རིང་ད་ང་ཚོ་ཕལ་ཆེར་ད་དང་པོ་ཡིན་ཙང་ད་ང་ཚོ་དེ་ད་དང་པོ་ད་ང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་28་ཚོ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ད་ང་ཚོ་ཁ་ཚ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་དེ་རིང་ད་དཔེ་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་རིང་ད་བསམ་ཚུལ་གལ་ཆེ་བོ་ཞིག་གང་ད་ཅིག་ལ་ཞིག་ཨ་ནི་ད་དེ་གི་བསམ་ཚུལ་དང་ཕལ་ཆེར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རིང་ད་གསར་ཁང་ཞིག་གང་ད་བཅར་འདྲི་འདྲ་བོ་ཞིག་གང་ད་བྱེད་རོགས། འོ་དེ་གི་བཅར་འདྲི་ནང་ད་ཛེ་ལན་སི་ཀི་གང་ད་དེ་སྐད་ཆ་དེ་ཞིག་ལ་ཞིག་ཨ་ནི་ད་དེ་ག་ལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་རྙོག་དྲ་ཡང་མ་གང་ད་ཁོ་གཉིས་གང་ད་ཕལ་ཅིག་དམག་འཐབ་བྱེད་རོགས། འོ་དེ་གང་ད་གང་མགྱོགས་མགྱོགས་གང་ད་མཇུག་སྒྲིལ་ཡས་གང་ལ་གང་ད་ཕལ་ད་ཅིག་ཐབས་ལམ་ཅིག་བཙལ་གྱི་ཡོད་བཟོ་འདྲ། ཡང་མ་ཐབས་ལམ་ཅིག་གང་ལ་གང་ད་ཕལ་ད་ཅིག་གང་ད་ད་ཅིག་གྲ་སྒྲིག་འདྲ་བོ་བྱེད་ཀྱི་ཡིན་ལབ་དེ་རིང་གང་ད་ཁོ་རང་ཡང་དཔེ་གསལ་བསྒྲགས་ཅིག་གང་ད་ཅིག་བྱེད་འདུག་ཨ་ནི་ད་དེ་གི་ཐབས་ལམ་དང་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་comprehensive plan ལབ། Comprehensive plan ལབ་ཡི་སྐབས་སུ་ད་གང་ད་ཕྱོགས་ཡོངས་ནས་གང་ད་ད་དཔེ་བསམ་བློ་བཏང་བཟོ་འདྲ། ཡང་མ་ད་གང་ད་ཁ་ལོ་ད་གནས་ཚུལ་མང་པོ་ལ་གཞི་བཞག་བྱས་ནས་གང་ད་དེ་འདྲས་གང་ད་དཔེ་ད་ཞི་བའི་གི་ཐབས་ལམ་བཟོ་འདྲ། ཡང་མ་དེ་རིང་གང་ད་དཀའ་ངལ་སེལ་ད་ཅིག་ཐབས་ལམ་ཅིག་གྲ་སྒྲིག་བྱེད་ཀྱི་ཡིན་ལབ་དེ་རིང་གང་ད་ཁོ་རང་དཔེ་གསལ་བསྒྲགས་བྱས། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ད་དེ་གི་ཐབས་ལམ་དེ་ལ་ད་གང་ད་ཐབས་ལམ་དེ་གྲ་སྒྲིག་ད་ཡུཀ་རེན་གྱི་བྱས་རེད། ད་གང་ད་དེ་ཐབས་ལམ་དེ་ལ་འཛམ་གླིང་རྒྱལ་སྤྱི་གི་རྒྱབ་སྐྱོར་ཡོད་བཟོ་འདྲ། ཡང་མ་ནི་རྒྱལ་ཁབ་མང་པོ་དེ་གང་ད་རྒྱབ་སྐྱོར་འདྲ་བོ་ཞིག་གང་ད་ཅིག་ཡོད་བཟོ་འདྲ། འོ་དེ་འདྲའི་གང་ད་ད་དཔེ་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་དེ་གི་ཐབས་ལམ་དེ་ལམ་སང་གྲ་སྒྲིག་མ་བྱས་བཟོ་འདྲ། ཨ་ནི་ཐབས་ལམ་དེ་ཡ་མེད་རུ་བཏང་བཞག་ན་ཨ་ནི་འགྲིག་ས་མ་རེད་ལབ་དེ་རིང་གང་ད་དཔེ་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་དེ་རིང་ད་ཐབས་ལམ་ཅིག་གྲ་སྒྲིག་བྱེད་ཀྱི་ཡིན་ཟེར་གང་ད་ཁོ་རང་དཔེ་སྐད་ཆ་བཟོ་འདྲ་དེ་རིང་གང་ད་ད་བསམ་ཚུལ་འདྲ་བོ་ཅིག་གང་ད་ཅིག་བཤད་བཞག་རོགས། ད་ཡིན་ན་དེ་ཐབས་ལམ་དེ་ག་རེ་འདྲ་བོ་ཡིན་མིན་ད་རུང་ཡང་ད་དམིགས་བསལ་ཡང་དྲ་རྒྱའི་འོག་དེ་རིང་གསལ་བོ་ཞིག་ཅིག་ལབ་མི་རུང་བ། འོ་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་རེད་ད་གང་ད་དཀའ་ངལ་ཡང་མ་ཁོ་གཉིས་ཀྱི་དེ་རེད་དམག་འཐབ་དེ་མཇུག་སྒྲིལ་ཡས་ཀྱི་ཆེད་དུ་ད་གང་ད་ཞི་བའི་ཐོག་ནས་གང་ད་སྐད་ཆ་བཤད་བསྡད་པ་དེ་ད་གང་ད་ཕྱོགས་གཉིས་ཆ་ནས་ཡོད་བ། ད་དེ་ང་ཚོ་དེ་ཡུཀ་རེན་ཙམ་མ་ཡིན་པ་ད་ཁ་སང་དུ་ད་ར་ཤི་ཡའི་གཞུང་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ད་གང་ད་ཞི་བའི་ཐོག་ནས་དཀའ་ངལ་སེལ་སོང་ད་ཡང་མ་ནས་གང་ད་སྐད་ཆ་བཤད་ཐོག་ནས་སྐད་ཆ་བཤད་པའི་ཐོག་ནས་གང་ད་ད་དེ་དཀའ་ངལ་སེལ་དེ་རེད་རྣམ་འགྱུར་འདྲ་བོ་ཞིག་གང་ད་ཅིག་བསྟན་གྱི་རེད་བ། ད་གང་ད་བསྟན་གྱི་རེད་བ། ད་ཡིན་ན་གང་ད་ད་ལྟ་དེ་ལ་ཕྱོགས་གཉིས་ཆ་གི་རྣམ་འགྱུར་དང་ཕྱོགས་གཉིས་ཆ་དེ་རིང་གང་ད་དཔེ་དད་པ་ཞིག་བསྟན་གྱི་རེད། གང་ད་དེ་དད་པ་དེ་བསྟན་པའི་སྐབས་སུ་ཡང་དཔེ་ཕྱོགས་གཉིས་ཀྱི་དེ་རེད་ད་ཅིག་ཆ་རྐྱེན་དང་གང་ད་འགལ་འགོ་ཅིག་རེད་བ། འོ་དེ་རྦད་དེ་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་opposite རྦད་དེ་འགལ་ཟླ་ཆགས་འགྲོ་ཡི་རེད་བ། ད་དེ་ཡང་ད་ང་ཚོ་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་ཤོས་དེ་ད་དེ་ད་སྔོན་མ་ད་1991་སྐབས་སུ་ཡུཀ་རེན་ལ་ད་ཨུ་རུ་སུ་ནས་ཚུར་རང་བཙན་ཞིག་ཐོབ་རེད་བ། འོ་དེ་རང་བཙན་ཐོབ་སྐབས་སུ་ཨ་ནི་ཡུཀ་རེན་ལབ་མཁན་གྱི་དེ་རེད་ད། གང་ལྟར་ས་མཚམས་དེ་དེའི་སྐབས་སུ་གང་ལྟར་རྒྱལ་སྤྱིའི་ངོས་འཛིན་བྱེད་རྒྱུ་དེར་ས་མཚམས་བཞག་རེད་བ། ད་གང་ལྟར་དེ་དཔེར་ན་ད་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་གང་ལྟར་དེའི་ནང་གང་ལྟར་ཅིག་བརྩི་གི་རེད་བ། འོ་དེ་གི་ས་ཁུལ་དེ་ལ་གཞི་བཞག་བྱས་ཨ་ནི་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ད་གང་ལྟར་ད་ལྟ་བར་དུ་ཅིག་ས་ཆ་ཟ་རེད་བ། འོ་དེ་ཚོ་ཚང་མ་ད་ཡུཀ་རེན་ལ་སྤྲད་དགོས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཡུཀ་རེན་ནང་ལ་རྒྱུ་གང་ལྟར་ད་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་ལབ་དེ་གང་ལྟར་ད་ཆ་རྐྱེན་བསྟན་ཟེར་བ། ཨ་ནི་བསྟན་ཙམ་མ་ཡིན་པ་ད་དེ་རྦད་དེ་ཆ་རྐྱེན་གལ་ཆེ་ཤོས་ནང་ཆེ་ཤོས་དེ་ཨ་ནི་ཆ་རྐྱེན་དེ་ཆགས་ཡོད་རེད་བ། ཨ་ནི་ཡང་ཆ་རང་འདི་ཡིན་ད་ང་ཚོ་ཕར་ཕྱོགས་དེ་ལ་ད་ར་ཤི་ཡའི་གཞུང་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཆ་རྐྱེན་དེ་ད་འདི་གང་ལྟར་ ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ར་ཤི་ཡའི་དམག་མི་ངན་དེ་རེད། ད་ཡུཀ་རེན་གྱི་ས་ཁུལ་ནང་ནས་ད་ཕལ་ཆེར་18་19་རོ་ཞིག་ཟ་རོ། ཨ་ནི་18་19་ཙམ་མ་ཡིན་པ་ད་གང་ལྟར་དེ་གི་ནང་ཚོ་ཕེ་ཏིག་ད་ཕྱོགས་བསྡོམས་སུ་ར་རྒྱག་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རེད། ད་ས་ཁུལ་གལ་ཆེ་བོ་བཞི་ཅིག་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཟ་ཡིན་པ་རེད་བ། ད་དཔེར་ན་ང་ཚོ་ཡུཀ་རེན་ཤར་དེ་རེད། ས་ཁུལ་ད་ལྟ་ལུ་ཀན་སི་དང་དོ་ནེ་སི། ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་ད་ལྟ་ཛ་ཕོ་རི་ཤི་ན་ཁེ་སོང་རེད་བ། འོ་དེའི་ས་ཆ་བཞི་ཆ་རྦད་དེ་ར་ཤི་ཡ་ལ་སྤྲད་ཀྱི་ད་གང་ལྟར་སྤྲད་ཐུབ་མ་ཟད་དེ་ཚོ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱས་ཟེར་བ། ཨ་ནི་དེ་ཕྱིར་འཐེན་བྱས་པ་ན་ཨ་ནི་དེའི་སྐབས་སུ་གཞི་ནས་གང་ལྟར་སྐད་ཆ་བཤད་འོ་ས་ད་ཕ་ནི་ཕ་དེ་རིང་གང་ལྟར་ད་ཆ་རྐྱེན་དེ་རིང་གང་ལྟར་རྒྱལ་སྒོ་ཅིག་སྟེང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ད་གང་ལྟར་ཕྱོགས་གཉིས་ཆས་སྐད་ཆ་བཤད་འདོད་པ་ཡར་དེ་ནས་གང་ལྟར་འདོད་པ་ཡོད་པ་ནང་ལྟ་ཡི་གང་ལྟར་ཕ་གི་ནང་ད། ཆ་རྐྱེན་དེ་ཚོ་ཞེ་པོ་འགན་ད་ཞེ་པོ་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་གི་དུས་ཚོད་ལ་ད་སྐད་ཆ་བཤད་ཟེར་བ་ད་གང་ལྟར་ད་ལྟ་གང་ལྟར་རྦད་དེ་ཞི་བའི་ཐོག་ནས་ད་དཀའ་ངལ་སེལ་ལ་ནི་དེ་ཧང་སང་གང་ལྟར་ད་ཁག་པོ་ཟེར་བ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ད་ནི་གང་ད་རུང་ད་ལྟ་ང་ཚོ་ད་དཀའ་ངལ་སེལ་ཐུབ་ཀྱི་ཡིན་མིན་ད་རུང་ད་ལྟ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། དེ་ཕྱི་ད་ཐེངས་འདི་ང་ཚོ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཅན་ང་ཚོ་ག་རེ་གོ་སོང་། ད་དེ་ཡང་དེ་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་6་པའི་དེ་ད་ཚེས་28་ཀྱི་ཉིན་དུ་ལ་དེ་ད་འདི་ར་ཤི་ཡའི་ངོས་ནས་ཚུར་དེ་ད་ང་ཚོ་ཉི་ཧོང་ལ་དེ་ཡང་པའི་སྐྱོན་བརྗོད་སོགས་ར་ག་ལ་གང་འཚམ་ཡིན་ན་རན་པ་དེ་རེད། ག་ད་པའི་ཉེན་བརྡ་གི་སོགས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤོར། ཨ་ནི་ད་དེ་ག་རེ་བྱས་ནས་བཏང་རེད། ད་དེ་ད་ཕལ་ཆེར་དེ་ད་ཡོང་བཞིན་པའི་དེ་ད་ང་ཚོ་ཉི་མ་སུ་ན་ད་དེ་ཉི་ཧོང་དང་ཨ་ནི་དེ་ད་འཇར་མ་ནི་སི་པེན་ལོ་བ་འོ་ཁོ་ཚོ་གསུམ་ལ་ད་མཉམ་རུབ་ཀྱི་ཐོག་ལ་དེ་ད་གང་ལྟར་མཚོ་དམག་གི་དེ་གང་ལྟར་དམག་སྦྱོང་བྱས་ཡིན་པས་ཟེར་བ། ཨ་ནི་དེ་གི་དམག་སྦྱོང་བྱེད་ས་གི་གླིང་ཕྲན་དང་ཕལ་ཆེར་ད་ང་ཚོ་དེ་ཧོ་ཀི་ཏ་ལ་ནི་དེ་རིང་གང་ལྟར་གླིང་ཕྲན་ནང་གང་ལྟར་ཁོང་ཚོ་ཕའི་དམག་སྦྱོང་ཟེར་བ་ཅིག་གང་ལྟར་ཅིག་བྱས་རེད་ཟེར་བ། འོ་དེར་སོང་ད་གང་ལྟར་དེ་གི་དམག་སྦྱོང་དེ་ཐད་ཀར་ཕར་གང་ལྟར་ད་ར་ཤི་ཡ་ལ་དེ་ནས་བྱེད་ཀྱི་ཡོད་ཟེར་བ། ཡང་མིན་ན་ཕར་གང་ལྟར་ར་ཤི་ཡ་ལ་ད་དེ་གང་ལྟར་དེ་གང་ལྟར་དཔེ་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རིང་གང་ལྟར་དཔེ་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཡིན་ས་རེད་བ། འོ་དེ་རིང་ལ་གཞིགས་བྱས་ཨ་ར་ཤི་ཡ་ག་ནས་ཚུར་ད་གང་ལྟར་ཉི་ཧོང་ལ་དཔེ་དེ་ད་ཕའི་སྐྱོན་འཛུགས་བྱས་ཟེར་བ། ཨ་ནི་སྐྱོན་འཛུགས་བྱས་ཙམ་མ་ཡིན་པ་གང་ལྟར་ད་ཉེན་བརྡ་ཟེར་བ་བཏང་བྱས་གང་ལྟར་ད་ད་ལྟ་ཟེར་ལ་ཉི་ཧོང་གི་བྱེད་སྟངས་དེ་རྦད་དེ་ད་རྡོག་རྡོག་གང་ལྟར་ཉི་ཧོང་དེ་གང་ལྟར་ད་རྦད་དེ་གོམ་པ་ཏིག་ད་ཞེད་སྣང་ཚ་བོ་རྒྱག་གི་ཟེར་བ། ཡང་མ་གང་ལྟར་ཏིག་ད་རྙོག་དྲ་ནང་གང་ལྟར་འཛུལ་བའི་དེ་གང་ལྟར་ད་ཐབས་ཤེས་ཟེར་བ་ཞིག་གང་ལྟར་བྱེད་ཀྱི་ཟེར་བ། འོ་དེར་སོང་ད་གང་ཡག་ཡག་བྱུང་ན་ཨ་ནི་དེ་གི་རིགས་དེ་གང་ལྟར་ད་མཚམས་བཞག་ན་ཡག་གི་རེད་དོ། དེ་གང་ལྟར་དཔེ་ཉེན་བརྡ་ཡིག་ད་ང་ཚོ་ར་ཤི་ཡ་ག་ནས་ཚུར་ད་ཉི་ཧོང་ལ་གང་ལྟར་ཅིག་སྤྲད་བྱས་རེད་བ། ད་ཡིན་ན་དེ་སྤྲད་པ་ནང་ལྟར་གི་ད་ཡང་ཉི་ཧོང་གི་དེ་རིགས་ཀྱི་མཚམས་བཞག་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ངས་ནམ་རྒྱུན་རྟག་པར་བཞིན་བཤད་བསྡད་ཀྱི་གང་ལྟར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་ད་གང་ལྟར་བདེ་སྲུང་གི་གནས་བབ་དེ་ད་གང་ལྟར་ག་ལ་གང་འཚམ་ད་གྲང་དམག་ཆགས་ཚར་འདུག་ད་གང་ལྟར་ཆུ་ཐོག་ཚུར་ཕྱོགས་དེ་ལ་གང་ལྟར་ཨ་རིས་འགོ་ཁྲིད་པའི་ད་ནུབ་ཕྱོགས་རྒྱལ་ཁབ་དང་དེ་ཡིན་ད་ང་ཚོ་དེ་ད་ལྟ་དམངས་གཙོ་ཡིན་ལ་ཉེ་ག་རྒྱལ་ཁབ་མང་པོ་ཞིག་དེ་གང་ལྟར་དཔུང་གཅིག་སྒྲིག་དེ་རེད། ཨ་ནི་ད་ལྟ་ཚུར་ཕྱོགས་དེ་ལ་ད་ར་ཤི་ཡས་འགོ་ཁྲིད་པའི་ད་ང་ཚོ་གང་ལྟར་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་བཟོ་འདྲ་ཡང་མ་གང་ལྟར་མི་གཅིག་སྒེར་འཛིན་གང་ལྟར་ད་དེ་དབང་ཆ་ཟིན་ནས་གང་ལྟར་དེ་རྒྱལ་ཁབ་གསུམ་གང་ལྟར་ཕེབས་དཔུང་གཅིག་སྒྲིག་བཟོ་ཨ་ནི་དཔུང་སྒྲིག་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་དཔེ་དེ་ལག་ལེན་ཁོ་རང་ཐོག་ནས་གང་ལྟར་དེ་འདྲའི་གང་ལྟར་དཔེ་ཁོང་ཚོ་ཅིག་ད་ཅིག་ཕེ་ཅིག་གོམ་པ་ཞིག་རྒྱག་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ར་ཤི་ཡས་བཤད་པ་ནང་ལྟར་གྱི་དེ་རིང་ཡང་ཉི་ཧོང་གི་དེ་རིང་ད་ཉན་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཕྱི་ད་དེ་དེ་འདྲ་ད་མདང་དགོང་ད་ང་ཚོ་སྤྱི་ཟླ་6་པའི་དེ་འདྲ་ཚེས་27་གྱི་ཉིན་ད་ང་ཚོ་ཕེ་ད་ང་ཚོ་ག་ཟེར་ན་དེ་ད་ཨ་རི་གི་ནང་ལ་ད་དེ་འདྲའི་ད་ད་ལོ་དེ་ད་ང་ཚོ་2024་དེ་རེད། ཨ་རི་གི་དེ་རེད། ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བའི་ཐོག་ད་ང་ཚོ་ད་སྲིད་འཛིན་གྱི་འོས་མི་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་བའི་ཌེན་དང་ཨ་ནི་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ཁོ་གཉིས་དེ་རིང་ད་བས་ད་དེ་རེད་ཁ་ལོ་ང་ཚོ་སྲིད་འཛིན་དེ་རེད་བགྲོ་གླེང་དང་པོ་ཅིག་གང་ལྟར་བྱས་རེད་བ། འོ་དེ་ར་སོང་ཙང་ཨ་ནི་ད་དེའི་སྐོར་ལ་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་དང་པོ་ད་ལོ་དེ་ད་ང་ཚོ་2024་དེ་རེད། ད་ཨ་རི་གི་དེ་རེད་སྲིད་འཛིན་གྱི་ད་བགྲོ་གླེང་དང་པོ་ད་དེ་འདྲའི་ཨ་རི་གི་ལོ་རྒྱུས་ནང་ལ་དེ་རེད་སྐད་རྒྱས་སོང་ར། ཡང་མ་ད་ཨ་རི་གི་ལོ་རྒྱུས་ནང་ལ་ད་བྱུང་མྱོང་མེད་པ་འདྲ་ག་འདྲ་ཡང་ཆགས་ལ་ཉེ་དེ་མགོ་མ་འཛིང་ངེས་ལ། ད་དང་པོ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚོད་ད་དེ་ད་ལེ་དེ་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་སྲིད་འཛིན་གྱི་འོས་མི་གཉིས་ཀྱི་དེ་རེད་ད་གནད་དོན་གལ་ཆེ་བོ་ག་རེ་ག་ལ་གང་ལ་ཁོ་གཉིས་ཕེ་ད་བགྲོ་གླེང་བྱས་རེད། ཡང་མ་དེ་རེད་གང་ལྟར་ཕེ་ད་གང་ཚ་རྩོད་པ་བཟོ་ར་རྒྱབ་རེད་ལ་ཉེ་སྐོར་ལ་དང་པོ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེ་ཡང་ད་ལེ་ད་ལྟ་ང་ཚོ་2024་དེ་རེད། ཨ་རི་གི་དེ་རེད་སྲིད་འཛིན་གྱི་བགྲོ་གླེང་དང་པོ་ནང་ད་ཁོང་ཚོ་ངོས་ནས་དེ་རེད་ད་དེ་ད་ཁོ་གཉིས་ཀྱི་དེ་རེད་ད་དེ་རེད་བགྲོ་གླེང་ཞིག་ད་གནད་དོན་གལ་ཆེ་ད་གནད་དོན་དང་པོ་ད་གང་ད་ཨ་རི་རྒྱལ་ཁབ་ཁོ་རང་ནང་ལོགས་དེ་རེད་ད་ང་ཚོ་དེ་རེད་དཔལ་འབྱོར་གྱི་གནས་བབ་སོགས་རེད། ཨ་ནི་འཕྲོད་བསྟེན་གྱི་དཀའ་ངལ། ཨ་ནི་དེ་རེད་ཆབ་སྲིད་གང་ད་ད་ཅིག་ཕེ་འགྱུར་བ་འདྲ་མ་རུ་མང་པོ་ཡོད་ལོ་བ། འོ་དེ་ཚོ་གང་ལ་ཁོ་གཉིས་གང་ད་ཕེ་ད་བགྲོ་གླེང་ཤུགས་ཆེ་བོ་ཞེ་པོ་ཅིག་གང་ད་ཅིག་ཆེ། ད་དེ་ཡང་དཔེར་ན་ང་ཚོ་དཔལ་འབྱོར་གྱི་དེ་རེད། ད་གནས་བབ་སྒང་ནས་བཤད་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་མི་མང་དེ་གང་ལྟར་ད་དཔལ་འབྱོར་ཐོག་ནས་ཏིག་གང་ལྟར་ཕར་ད་སྔར་དང་མ་འདྲ་བ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་སྔར་དང་མ་འདྲ་བ་གང་ལྟར་ཕར་ཅིག་གྱོང་ཅིག་རག་གི་ཡོད། དེ་འདྲ་གང་ལྟར་ཕར་ད་ཅིག་གླེང་སློང་བཟོ་འདྲ་བྱས། ཨ་ནི་དེ་འདྲ་གང་ལྟར་ཕར་ད་གནས་བབ་ཞིག་གང་ལྟར་ད་ཕན་ཚུན་གཉིས་བར་ལ་ཞེ་པོ་གང་ལྟར་ད་ཁག་དཀྲི་བཟོ་འདྲ་བྱས། ཡང་མ་གང་ལྟར་ད་དེ་གི་གང་ལྟར་ད་དཀའ་ངལ་བཟོ་མཁན་གང་ལྟར་ཅིག་ཕན་ཚུན་གང་ལྟར་ད་ཁོ་རང་གཉིས་ཁ་ལོ་ད་ཅིག་གང་ལྟར་ཁས་ལེན་བྱེད་མི་རུང་བ། འོ་དེ་རིགས་གང་ལྟར་ཕར་གནད་འགག་ཆེ་ན་གང་ལྟར་ད་ཕན་ཚུན་བར་ལ་ཞེ་པོ་བྱས་ནས་ད་སྐྱོན་འཛུགས་བྱས་རོགས་ཅིག་གང་ལྟར་ཅིག་ཨ་ཤ་ད་ཤ། ད་དེ་ཡང་དཔེར་ན་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་གི་དཔལ་འབྱོར་ལ་དཀའ་ངལ་འཕྲད་སོང་ར། ཨ་ནི་དེ་ལྟར་ཙམ་མ་ཡིན་པ་ད་གང་ལྟར་དེ་ནད་ཡམས་དེ་བྱུང་བ་ནས་བཟུང་བྱས་ད་དེ་ཨ་རི་གི་དཔལ་འབྱོར་ལ་ཏིག་ཙམ་དོ་ཕོག་ཅིག་གང་ལྟར་ཅིག་ཐེབས་ར། འོ་དེ་ཚོ་ཐེབས་གས་གང་ལྟར་ད་ཕར་ཐུག་ས་གཙོ་བོ་དེ་ཨ་ནི་ད་ལྟ་དེ་ཨ་རི་གི་སྲིད་འཛིན་ཚོ་ཡང་ད་ཌོ་ནལ་ཁྲོམ་གྱི་རྗེས་མེད་ཟེར་ར། ཨ་ནི་ཌོ་ནལ་ཁྲོམ་གྱི་དེ་ར་གང་ལྟར་དཔལ་འབྱོར་གྱི་དེ་ར་ད་སྲིད་ཇུས་བཏིང་སྟངས་གང་ལྟར་ད་ནོར་བ་དང་དེ་འདྲ་གང་ལྟར་ཕར་ད་དཀའ་ངལ་མང་པོ་ཞིག་ལ་གཞིགས་བྱས། ཨ་ནི་ད་ལྟ་གང་ལྟར་སྔོན་མ་གི་དཔལ་འབྱོར་གྱི་གྱོང་གུན་ཨ་ནི་ད་ལྟ་གི་གྱོང་གུན་ཚང་མ་གང་ལྟར་ད་ཐུག་ས་གཙོ་བོ་དེ་ཚོ་རེད་ལ། དེ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ཁྲོམ་ལ་དེ་གང་ལྟར་ཕར་སྐྱོན་འཛུགས་བཟོ་འདྲ་ཞིག་གང་ལྟར་ཅིག་ཨ་ཕྱིར། ད་ནི་ད་ལྟ་ཁྲོམ་གྱི་ལབ་ན་གང་ལྟར་ད་དེ་གང་ལྟར་ཁྲོམ་ཁོ་རང་སྲིད་འཛིན་བྱེད་སྐབས་སུ་ཨ་ནི་དཔེ་དེ་ཨ་རི་གི་དཔལ་འབྱོར་དང་ཨ་ནི་ཨ་རི་གི་བདེ་སྲུང་ཨ་ནི་གང་ལྟར་ཨ་རི་གི་དམག་ཚོ་གང་ལྟར་དཔེ་དེ་ཨ་རི་གི་ལོ་རྒྱུས་ནང་ལ་བྱུང་མྱོང་མེད་དེ་གང་ལྟར་སྟོབས་ཆེ་བོ་དང་ཨ་ནི་དེ་གང་ལྟར་དཔེ་དེ་ཡར་རྒྱས་ཆེ་བོ་ཞིག་གང་ལྟར་ཁོ་གིས་ཟེར་བ་ཡིན་ཟེར་དེ་འདྲ་གང་ལྟར་དཔེ་ཅིག་འགྲེལ་བཤད་བྱས་མ་གཏོགས་ཨ་ནི་ཁོ་ནོར་ཡོད་དེ་གང་ལྟར་ཁས་ལེན་ཅིག་གལ་ཅིག་བྱས་པ་ནི་དེ་ཁས་ལེན་བྱས་ཚབ་ལ་ད་དུང་གང་ལྟར་ཨ་རི་གི་དེ་ར་དཔལ་འབྱོར་ལ་གང་ལྟར་ཕར་གྱོང་གུན་ཐེབས་པའི་གི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་བྷའི་ཌེན་གྱི་གང་ལྟར་ད་དཔལ་འབྱོར་དང་འབྲེལ་ཡོད་དེ་ར་སྲིད་ཇུས་བཏིང་སྟངས་ནོར་བ། ད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དེ་ད་ཕྱིའི་རྒྱལ་ཁབ་མཉམ་དུ་དེ་ར་ཚོང་རྒྱག་སྟངས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཨ་རི་གི་ནང་དེ་ར་ད་སྐྱབས་བཅོལ་བ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་ད་སོང་ད་དེ་གི་སྐྱབས་བཅོལ་དེ་ཚོ་ངོས་ནས་གང་ལྟར་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་ར་ད་ལས་ཀ་ཚང་མ་ཡི་གོ་སྐབས་ཚང་མ་ཁོ་ཚོ་གིས་ད་ཟ་བཞག་ཟེར་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་དེ་ར་ད་མི་མང་ལ་ལས་ཀ་ཏག་ཏག་རག་གི་མེད་ཟེར་བ། ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕར་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་ར་གང་ལྟར་ཕར་འགྲེལ་བརྗོད་དང་ཨ་ནི་དེ་ར་གང་ལྟར་ཕར་ད་ཅིག་གང་ལྟར་འགྲེལ་བཤད་བཟོ་འདྲ་བརྒྱབ་བྱས་ཨ་ནི་ཕར་གང་ལྟར་བྷའི་ཌེན་ལ་གང་ལྟར་སྐྱོན་འཛུགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་དེ་རེད་བ། འོ་དེར་སོང་ད་གང་ལྟར་གང་ལྟར་དཔལ་འབྱོར་གྱི་ཐོག་ནས་ད་སྤྱིར་བཏང་ཁོ་གཉིས་ཕར་ཚུར་སྐྱོན་འཛུགས་བྱས་སོང་ཡང་མར་ཕར་ཚུར་གང་ལྟར་ཁག་དཀྲི་བྱས་དེ་ར་གང་ལྟར་ཕར་ད་ཅིག་ད་གླེང་སློང་ད་མང་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་ར། དེ་ནས་གང་ལྟར་ད་ཁོ་དེ་རིང་འདི་ལ་ཚང་མ་གས་ཤེས་ཐུབ་ཡ་ཟེར་ཡ་མ་རེད་བ། འོ་དེར་སོང་ད་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་ཁོ་ཚོ་ཁོ་གཉིས་དེ་འདྲ་གང་ལྟར་ཕར་ད་རྙོག་དྲ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་མི་ཡོང་ད་ཨ་རི་ཡང་ནང་ཁུལ་དེར་ཡང་ད་རུང་དེ་ང་ཚོ་ཏིག་ད་ཁོ་གཉིས་གླེང་སློང་ཤུགས་ཆེ་བོ་བྱེད་ས་ད་ང་ཚོ་དེ་ཨ་ནི་ད་ཨ་རི་ལྷོ་ཕྱོགས་ལ་དེ་ར་གང་ལྟར་ཕར་ད་ས་མཚམས་ཀྱི་དཀའ་ངལ་ཞིག་འདུག་ད་ང་ཚོ་ད་དེ་མེག་སི་ཀོ་དང་ཨ་ནི་ད་ཨ་རི་གི་དེ་ར་ས་མཚམས་བར་ལ་གང་ལྟར་ཕར་ད་ཅིག་ད་ཁ་ལོ་ད་དེ་ཕར་བདེ་སྲུང་ཏག་ཏག་མེད་ཟེར་བ། ཨ་ནི་གང་ལྟར་ཕར་ན་དེ་ར་ད་སྲུང་སྐྱོབ་བྱེད་མཁན་ཏག་ཏག་མེད་པ་ལ་བརྟེན་བྱས་གང་ལྟར་ད་དེ་མེག་སི་ཀོ་ཡི་དེ་ར་མི་མང་མང་པོ་ཞེ་པོ་ཞིག་ད་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་གང་ལྟར་ཨ་རི་ནང་ལ་འཛུལ་ཡོང་གི་ཟེར་བ། ཨ་ནི་གང་ལྟར་ཨ་རི་ནང་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་སླེབས་ཀྱི་ཡོད་དེ་ར་གང་ལྟར་ཕར་ད་དཀའ་ངལ་དང་དེ་ར་གང་ལྟར་ད་གནས་སྟངས་ཅིག་འཕྲད་ནས་གང་ལྟར་ད་ད་ལྟའི་ཆར་ཨ་རི་གི་ནང་ལ་གང་ལྟར་ཕར་ད་ང་ཚོ་མི་སེར་ཁྲག་སྦྱོར་གྱི་ལས་ཀ་དེ་ར་བྱུང་ཡོད་ཟེར་བ། ཡང་མ་གང་ལྟར་ཕར་ད་ལས་ཀ་ཤོར་གྱི་ཡོད་དེ་ར་གང་ལྟར་ཕར་ད་ཅིག་གནས་སྟངས་དང་དེ་ར་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཁོ་གཉིས་ཡང་ཕར་གླེང་སློང་ཞེ་པོ་ཅིག་གང་ལྟར་ཡང་མ་གང་ལྟར་ཕན་ཚུན་བར་ལ་ཞེ་པོ་ཅིག་གང་ལྟར་སྐྱོན་འཛུགས་བྱས་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོང་ད་དེ་ཐོག་ཅིག་ནང་ད་དེ་ས་མཚམས་དང་འབྲེལ་བའི་ཐོག་ནས་ཁྱེད་རང་ད་དེ་སྔོན་མ་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་སྲིད་འཛིན་བྱེད་སྐབས་སུ་ད་བས་དེ་ད་ལྟ་དེ་གི་ས་མཚམས་ལ་བས་དེ་གྱང་དེ་ར་རྒྱག་ག་ཡིན་པ་གང་ལྟར་སྐད་ཆ་བཤད་ཤོག་དེ་ན་གང་ལྟར་དེ་གྱང་དེ་ར་ད་གལ་སྲིད་རྒྱག་ཐུབ་ཡོད་མ་རེད། ད་གང་ལྟར་གྱང་རྒྱག་ཐུབ་ཀྱི་མེད་གང་ལྟར་ད་དེ་ད་ཁྲོམ་གི་ན་ད་དེ་ཚོ་བས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཀག་ག་ཡ་དེ་ར་གང་ལྟར་ཁོས་བས་སྲིད་ཇུས་སོགས་གང་ལྟར་ཅིག་བཏིང་། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ཚུར་ཕྱོགས་དེ་ང་ཚོ་ག་ཟེར་དེ་བའི་ཌེན་ངོས་ནས་ད་ཁྲོམ་ནང་ལྟ་དེ་ར་གང་ལྟར་ཕར་གྱང་རྒྱག་ག་ཟེར་བ་དང་གང་ལྟར་ཕར་ན་ཞེ་པོ་ཞིག་གང་ལྟར་བས་དེ་དམ་པོ་ཞིག་བྱེད་ཀྱི་མེད་པ་ན་གང་ལྟར་ཕར་ན་ཏིག་ཙམ་ད་བཀག་ཡ་དེ་ར་ད་གང་ལྟར་ཐབས་ཤེས་དེ་ར་ད་བྱས་ཅིག་གང་ལྟར་ཅིག་བྱེད་ར་བ། འོ་དེ་ར་སོང་ད་གང་ལྟར་ག་རེ་མ་གང་ལྟར་ཁོ་གཉིས་ང་ཚོ་ག་ཟེར་དེ་ད་ས་མཚམས་ཀྱི་དེ་ར་ད་རྙོག་དྲ་ག་ལ་ཡང་ག་ལ་གང་འཚམ་ཕར་ད་ཅིག་བགྲོ་གླེང་ཤུགས་ཆེ་བོ་འགྲོ་ཅིག་གང་ལྟར་ཅིག་ཡོང་དེ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་དེ་ད་ཨ་རི་གི་ནང་སྲིད་སྒང་དཔེར་ན་ད་ང་ཚོ་འཕྲོད་བསྟེན་གྱི་དཀའ་ངལ་དང་ཡ་རོ་ད་ང་ཚོ་མི་རྒན་པ་ལ་དེ་ར་ད་ང་ཚོ་ཕར་ད་གླ་ཆ་ཏག་ཏག་སྤྲད་ཟེར་བ་ཡ་པ་མི་རྒན་པ་གང་འདྲ་ཟེར་ད་ཕར་ང་ཚོ་ད་ཁོ་ཚོ་ལ་གང་ལྟར་དཀའ་ངལ་མ་འཕྲད་པ་ཟེར་གང་འདྲ་བྱེད་དགོས་རེད། ཨ་ནི་དེ་ལས་གལ་ཆེ་དེ་ད་ང་ཚོ་ག་རེ་ཟེར་དེ་བུ་མོ་ལ་གང་ལྟར་སྤུ་གུ་སྐྱེ་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ད་ང་ཚོ་དེ་ད་སྔོན་མ་ད་ཨ་རི་ནང་ལ་དེ་ཁྲིམས་ཅིག་ཟིན་པ་ང་ཚོ་ད་དབྱིན་ཇི་སྐད་དུ་མ་སོང་ན་ཨེ་བོར་ཤན་ལོ་ར། ཨེ་བོར་ཤན་ལོའི་སྐབས་སུ་ད་སྤུ་གུ་བཀོག་མ་བཀོག་གི་དེ་ར་གང་ལྟར་ཕར་ཁྲིམས་འདྲ་ཟེར་གང་ལྟར་ད་ཅིག་རྙོག་དྲ་བྱུང་ར། འོ་དེ་ཚོ་སྒང་ལ་ཁོ་གཉིས་གང་ལྟར་ཕར་ད་གླེང་སློང་ཤུགས་ཆེ་བོ་ཡོང་ཟེར་བ། ཡང་དེ་ཚོ་སྒང་ལ་ཁོ་གཉིས་གང་ལྟར་རྩོད་གླེང་ག་ལ་གང་འཚམ་ཤུགས་ཆེ་བོ་འགྲོ་ཞིག་གང་ལྟར་ཅིག་བྱུང་ཤག་འོ་དེ་ར་སོང་ད་གང་ལྟར་ཨ་རི་གི་དེ་ར་ད་ནང་སྲིད་ཀྱི་འབྲེལ་བའི་ད་གང་ལྟར་དེ་གནད་དོན་ག་ད་གལ་ཆེ་བོ་དེ་ཚོ་སྒང་ལ་ཁོ་གཉིས་གང་ལྟར་ཕར་ཏིག་ཙམ་ད་རྙོག་དྲ་དེ་འདྲའི་གང་ལྟར་ཏིག་ཙམ་ད་གླེང་སློང་བཟོ་འདྲ་ཞིག་གང་ལྟར་ཅིག་བྱུང་ཡོད་རེད། ཨ་ནི་ད་དེ་ནང་དུ་ད་ལྟ་དེ་ཕྱི་ལོགས་ཀྱི་ད་ང་ཚོ་ཕྱི་སྲིད་ཀྱི་དེ་ར་ད་སྲིད་ཇུས་ཡང་མ་ཕྱི་སྲིད་ཀྱི་དེ་ར་ད་ང་ཚོ་ཁ་ལོ་ད་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོ་གཉིས་ཀྱི་ཏིག་ཙམ་ད་བགྲོ་གླེང་ཤུགས་ཆེ་བོ་དེ་ག་རེ་ག་རེ་ད་དེ་ད་ང་ཚོ་དེ་ དང་པོ་དེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་བྱས། ད་དེ་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་ད་སྐྱོན་བརྗོད་བྱས་སོང་ར། ཡང་མ་གང་ལྟར་ཕན་ཚུན་བར་ལ་ཁག་དཀྲི་དེ་ག་ཚོད་ད་དེ་གང་ལྟར། ད་སྲིད་འཛིན་ཟུར་པ་འདི་ཌོ་ནལ་ཁྲོམ་གྱིས་ལབ་ན་ཨ་ནི་གང་ལྟར་བའི་ཌེན་གྱི་རྦད་དེ་ད་གང་ལྟར་སྲིད་ཇུས་འདིང་སྟངས་རྦད་དེ་རྩ་བ་ཉིད་གང་ལྟར་ད་འགྲིག་མེད་ཟེར་བ། ཨ་ནི་དེ་རིང་གང་ལྟར་བས་ད་སྲིད་ཇུས་འདིང་སྟངས་ནོར་བ་ལ་བརྟེན་བྱས་ཨ་ནི་པུ་ཊིན་གྱིས་ནས་ད་ཡུཀ་རེན་ལ་དམག་རྒྱག་ཡོད་ཟེར་བ། ཡང་མ་ནས་ཡུཀ་རེན་ལ་གང་ལྟར་དེ་འདྲའི་བཙན་འཛུལ་ཟེར་བ་ཞིག་གང་ལྟར་ཅིག་ཡ་བྱས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁྲོམ་གྱི་ལབ་སྟངས་ལ་ལྟ་བ་ན་ཨ་ནི་ད་ལོ་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་བའི་གང་ལྟར་བས་ནོར་འཁྲུལ་བཟོ་མཁན་དེ། ད་རྡོག་རྡོག་བྱས་ན་རྦད་དེ་པུ་ཊིན་ལ་ཡང་གང་ལྟར་ད་བའི་ཌེན་གྱི་ནོར་འཁྲུལ་ཤུགས་ཆེ་བ་བཟོ་ཡོད་པས། ཨ་ནི་དེ་རིང་གང་ལྟར་བས་ཁོ་ཡི་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་ར་ནི་དེ་རྒྱ་གར་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་བྱས་ཨ་ནི་གང་ལྟར་ཨ་རི་གི་ནི་ད་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་ཕར་ཆེར་ད་རྦད་དེ་ཨ་རི་གི་ཌོ་ལར་ད་ལྟ་བི་ལི་ཡོན་རྦད་དེ་100་ལས་བརྒལ་བ་ཅིག་གང་ལྟར་ཅིག་བཏང་རུ་བ། འོ་དེ་ཚོ་ཚང་མ་རྦད་དེ་ད་ཆུད་ཟོས་རེད། རྡོག་རྡོག་བཤད་ན་རྦད་དེ་སྤྱིར་བཏང་རྦད་དེ་ཁྲོམ་ཁོ་རང་སྲིད་འཛིན་ག་ཚོད་ཡོད་པ་ན་རྦད་དེ་འདྲ་གི་དཔེ་ཆ་ཕིང་ཞིག་ད་བཏང་དགོས་མ་རེད་ཟེར། རྡོག་རྡོག་བཤད་ན་གང་ལྟར་རྦད་དེ་འདི་དམག་ཁོ་རང་ཤོར་གི་མ་རེད་ལ་དེ་འདྲ་གང་ལྟར་ཁོ་རང་རྦད་ད་ཅིག་ད་དེ་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། ད་དེ་རྡོག་རྡོག་གང་ལྟར་སྲིད་འཛིན་ཟུར་པ་ཁྲོམ་གྱིས་ལབ་ན་རྦད་དེ་པུ་ཊིན་དང་ཛེ་ལན་སི་མཉམ་དུ་སྐད་བཏང་བྱས་ལྐོག་རྔན་དེ་སེལ་ཐུབ་པས་ཟེར་བ། ཨ་ནི་རྙོག་དྲ་དེ་གང་ལྟར་ཅིག་སེལ་གྱིན་ཟེར་བ། འོ་དེ་ཤུལ་ལ་གང་ལྟར་དམག་དེ་གས་ཤོར་གི་མ་རེད་ཟེར་གང་ལྟར་རྦད་ཁོ་རང་གིས་ད་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་རོགས། ཨ་ནི་དེ་མཉམ་དུ་ན་ང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་ལ་དེ་རེད་ད་མཚོན་ཆ་དང་གང་ལྟར་དཔལ་འབྱོར་ཐོག་ནས་ད་ཁ་ལ་ད་རོགས་སྐྱོར་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཁྲོམ་གྱིས་ནི་ཏིག་ཙམ་ད་ནེ་ཊོ་ཡིན་ན་ཡང་གང་ལྟར་ཡུ་རོབ་ལ་ཡང་ཏིག་ཙམ་ད་སྐྱོན་བརྗོད་བཟོ་ར་ད་བྱས་རེད། ད་གང་ལྟར་རྦད་དེ་ཨ་རི་གི་བཏང་ཡ་ད་མང་དྲགས་ཀྱི་བཟོ་ར། ཡང་མ་གང་ལྟར་ཨ་རི་གི་བཏང་ཡ་ད་ཚད་ལས་བརྒལ་གྱི་ཡོད་དེ་རེད། གང་ལྟར་བས་ཁོ་རང་ཡིན་ད་སྐྱོན་བརྗོད་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་གི་པེ་ཤག་དེ་ཕར་ཡུཀ་རེན་དུ་བཏང་ཡ་ཚབ་ལ་རྦད་དེ་ཨ་རི་གི་མི་མང་ནང་ལ་སྤྲད་བཞག་ཡོད་ན་དེ་རྦད་དེ་ཕན་ཆེ་ཡོད་ཟེར་བ། ཨ་ནི་དེ་གང་ལྟར་ད་ཁ་ལོ་ད་རྦད་དེ་ཁེ་ཕན་ཆེ་བ་ཡོད་དེ་རེད། གང་ལྟར་ཁོ་རང་ཡིན་པས་ད་ཅིག་འགྲེལ་བཤད་ཟེར་བ་ཅིག་གང་ལྟར་ཅིག་བྱེད་དུ། ད་ཡིན་ན་ད་ཚུར་ཕྱོགས་དེ་ལ་ད་བའི་ཌེན་ཡིན་ན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་འགྲེལ་བཤད་དེ་ག་རེ་བྱེད་ད་དེ་གང་ལྟར་རྦད་དེ་ག་ད་པུ་ཊིན་ཡིན་ན་ཚུར་ད་ཡུཀ་རེན་ལ་དམག་རྒྱག་མཁན་དེ་ག་ད་ཨ་རི་ནང་ལ་སྲིད་འཛིན་སུ་སླེབས་མ་སླེབས་ཀྱི་དེ་འབྲེལ་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ལ། རྡོག་རྡོག་བྱས་ན་གང་ལྟར་པུ་ཊིན་གྱི་དམིགས་ཡུལ་དེ་ད་གང་ལྟར་སྔོན་མ་དང་ཚོ་ད་དམག་ཆེན་གཉིས་པའི་སྐབས་སུ་ད་ཡིན་ན་རེད། གང་ལྟར་དམག་ཆེན་གཉིས་པའི་ནང་ལ་ད་གང་ལྟར་ཨུ་རུ་སུ་ལ་དེ་རིགས་ཀྱི་ད་སྤྱི་མཐུན་རྒྱལ་ཁབ་ཟེར་བ། ཨ་ནི་དེ་རིགས་གང་ལྟར་སྟོབས་ཆེན་གང་ལྟར་ད་སྤྱི་མཐུན་རྒྱལ་ཁབ་ཟེར་བ། འོ་དེ་གི་སྟོབས་ཆེ་བའི་སྤྱི་མཐུན་རྒྱལ་ཁབ་དེ་མཐའ་མ་ད་ལྟ་ཅིག་ད་འཐོར་ཞིག་འགྲོ་ར། འོ་དེ་གི་སྟོབས་ཆེན་གྱི་སྤྱི་མཐུན་རྒྱལ་ཁབ་དེ་ཡར་བསྐྱར་གསོ་བྱས་ཏེ་ར་ཤི་ཡའི་སྲིད་འཛིན་པུ་ཊིན་གང་ལྟར་དམིགས་ཡུལ་གཙོ་བོ་ཨ་ནི་ཁོ་གི་ད་འཆར་གཞི་ལྟེ་བ་དེ་གང་ལྟར་དེ་ཅིག་ཆགས་ཤག་ར། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རིའི་ནང་ལ་སྲིད་འཛིན་བའི་ཌེན་ཁྲོམ་སུ་མོ་སུ་ཞིག་སླེབས་ན་གང་ལྟར་ད་པུ་ཊིན་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་དམག་དེ་རྒྱག་གི་རེད་ལབ་མཁན་དེ་རེད། གང་ལྟར་ཁོ་རང་པས་འགྲེལ་བཤད་བྱེད་རོགས། ཨ་ནི་དེ་དམག་རྒྱག་ག་རྒྱུ་མཚན་གང་ལྟར་ད་དེ་ད་ཨུ་རུ་སྤྱི་མཐུན་ཚོགས་པ་ལབ་མཁན་དེ་ཡར་ཕར་བསྐྱར་གསོ་བྱས་ལ་ད་རྦད་དེ་མེད་དུ་མི་རུང་བའི་རྒྱལ་ཁབ་དེ་ཡུཀ་རེན་ཆགས་ཡོད་རེད་བ། གང་ལྟར་ཡུཀ་རེན་ཨུ་རུ་སུ་ནས་འཐེན་པ་ན་ཨ་ནི་ཨུ་རུ་སུ་ལབ་མཁན་ཞེ་དྲག་ཅིག་གལ་ཅིག་ད་སྟོབས་ཆེ་བོ་དེར་མེད་པའི་བཟོ་འདྲ། ཨ་ནི་སྟོབས་ཆེ་བོ་ནང་ལ་གང་ལྟར་ཚང་གི་ཆ་རྐྱེན་གལ་ཆེ་དེ་ཚང་གི་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ད་བའི་ཌེན་གྱིས་གང་ལྟར་བས་ད་འགྲེལ་བཤད་དེ་གང་ལྟར་དེ་ཅིག་བྱེད་རོགས། ཨ་ནི་ད་དེ་མཉམ་ད་གང་ལྟར་ཨ་རིའི་ངོས་ནས་ད་ཕར་ད་ག་རེ་ཟེར་དེ་ཡུཀ་རེན་ལ་དམག་དང་མཚོན་ཆ་གང་ལྟར་དཔལ་འབྱོར་གྱི་རོགས་སྐྱོར་ཚང་མ་བྱ་རྒྱུ་ཚང་མ་རྦད་དེ་ཆུད་ཟོས་རྩ་བ་ཉིད་ནས་འགྲོ་ཡ་མ་རེད་ཟེར་བ། ཨ་ནི་དེ་ཆུད་ཟོས་མ་འགྲོ་ཡ་གི་ཚབ་ལ་ཨ་ནི་མ་འོངས་པ་ཨ་རི་ལ་ཕན་ཐོགས་ཡོད་ཟེར་བ། ཨ་ནི་ཨ་རི་ཁོ་རང་ད་ཕའི་ཁེ་བཟང་ཅིག་ཡར་ད་ལབ་མཁན་དེ་རིགས་གང་ལྟར་ཕའི་བའི་ཌེན་འགྲེལ་བཤད་བྱས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་གང་ལྟར་ནེ་ཊོ་དང་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་གང་ལྟར་ད་ཨ་རི་གིས་མང་ང་བཏང་ཡ་དེ་ཨ་ནི་ཨ་རི་གི་རྦད་དེ་ཁ་ལོ་ད་སྲིད་ཇུས་སྟེང་ད་མ་ཤེས་སོ་ར། ཨ་ནི་ཨ་རི་གི་ཐབས་ཇུས་སྟེང་ད་ནོར་བྱས་དེར་བཏང་རྒྱུ་དེར་གལ་མ་རེད་བསམ། དེ་ལས་ལྡོག་སྟེ་ཨ་རི་འདྲ་བོ་གི་རྒྱལ་ཁབ་དེ་སྟོབས་ཆེན་རྒྱལ་ཁབ་ཆགས་སོ་ར། ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་མུ་མཐུད་གནས་ཐུབ་པས་ལ་ཨ་ནི་ཨ་རི་གི་དེར་མཐུན་ཕྱོགས་རྒྱལ་ཁབ་ཙང་ད་མ་བརྟེན་རང་བརྟེན་ཆགས་ཡོད་རེད་ས། མཐུན་ཕྱོགས་རྒྱལ་ཁབ་ལ་དགའ་སུ་ནེ་ཊོ་དང་ཡུ་རོབ་རོ། འོ་དེར་སོང་ཙང་ཨ་ནི་ཁོང་ཚོ་གི་བཏང་མ་ཐུབ་གང་ལྟར་ཨ་རི་གི་བཏང་ང་རེད་ས། དེ་ལ་གང་ལྟར་ད་གྱོང་དེ་འདྲ་གལ་ཡོད་མ་རེད། དེ་ལས་ལྡོག་དང་ད་ཁེ་བཟང་དེ་རག་གི་རེད་ལ་འདི་རེད། གང་ལྟར་བས་ད་ཅིག་བའི་ཌེན་གྱི་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་རོགས། འོ་དེར་སོང་ད་གང་ལྟར་ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཁོ་གཉིས་དེ་འདྲ་བས་གླེང་སློང་ཨ་ནི་དེ་རེད། གང་ལྟར་བས་རྩོད་གཞི་ཅིག་གང་ལྟར་ཅིག་ཐུག་བསྡད་ཤག་ཨ་ནི་ད་དེ་ཉིན་མ་ཁ་ཚ་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རེད་ད་དམག་དང་འབྲེལ་བའི་སྒང་ལ་ཁོ་གཉིས་བས་ད་རྩོད་གཞི་དེ་ག་ལེ་ད་དེ་གང་ལྟར་ད་ད་ལོ་དེ་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ངོས་ནས་བཟུང་རྗེས་ཨ་ནི་ད་ཨ་རི་གི་སྲིད་འཛིན་བའི་ཌེན་ཡང་ན་བའི་ཌེན་སྲིད་གཞུང་ངོས་ནས་དེ་ད་བས་ད་དེ་གི་རྙོག་དྲ་དེ་སྒང་ལ་ཟིན་པའི་སྲིད་བྱུས་དེ་ལ་ཏིག་ཙམ་ད་བས་ད་འགྱུར་བ་ད་མང་པོ་སླེབས་སོང་། ད་དཔེར་ན་གང་ལྟར་ཨི་ཟི་རལ་གྱིས་གྷ་ཟ་ནང་དམག་དེ་ཤུགས་ཆེ་བརྒྱབ་ན་འགྲིག་གི་མེད་ཟེར་བ། ཨ་ནི་དམག་དེ་ཤུགས་ཆེ་བརྒྱབ་ན་འགྲིག་གི་མེད་ན་ཡང་དེ་གི་མཉམ་དུ་ཡང་བས་ཨི་ཟི་རལ་མཚོན་ཆ་དང་བཏང་གི་ཡོད་ཟེར། གང་ལྟར་རྡོག་རྡོག་བྱས་ན་བས་དེ་ཐག་གཅོད་དེ་བས་དེ་ཐད་ཀར་བྱེད་ཐུབ་ཡོད་མེད་ཟེར་བ། གང་ལྟར་ད་དཀྱིལ་མ་ལ་ཞེ་པོ་ཅིག་གར་དེ་ཉེ་རེ་གང་ལྟར་ཅིག་ཆགས་ཡོད་འདུག་བ། འོ་དེའི་སྒང་ལ་ཨ་ནི་ཁྲོམ་གྱི་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་བྱས་ད་བས་དེ་རྡོག་རྡོག་བྱས་ན་གང་ལྟར་བའི་ཌེན་དེ་གི་བས་དེ་ད་དེ་སྲིད་བྱུས་ད་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་སྒང་ལ་སྲིད་བྱུས་ཅིག་རེད་བ། འོ་དེ་བས་དེ་ནོར་ཤག་རྡོག་རྡོག་བྱས་ན་གང་ལྟར་ད་དེ་བའི་ཌེན་ངོས་ནས་ཨི་ཟི་རལ་དེ་འདྲ་བཀག་གི་དེ་འདྲ་གང་ཡང་ཡོད་མ་རེད། ཨི་ཟི་རལ་གྱིས་ད་གང་ལྟར་གྷ་ཟ་ནས་ག་རེ་མོ་ག་རེ་ཚང་མ་བྱེད་བཅུག་དགོས་རེད། རྡོག་རྡོག་བྱས་ན་གང་ལྟར་ད་ལས་ཀ་དེ་གང་མགྱོགས་མགྱོགས་གང་ལྟར་ མཇུག་སྒྲིལ་བ་བཟོ་ཡ་ཡང་གང་བྱུང་གང་ལྟར་བྱེད་བཅུག་ན་ཡག་གི་རེད་ད། རྡོག་རྡོག་རེད་བ། ཨ་ནི་དེ་ཁྱེད་རང་གིས་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་དཀའ་ངལ་དེ་སེལ་ཐུབ་མེད་སོང་ར། ཨ་ནི་ད་རུང་གང་ལྟར་དམག་དེ་མུ་མཐུད་རྒྱག་གི་ཡོད་རེད་ལབ་དེ་གང་ལྟར་བས་ད་ཁྲོམ་གྱི་སྐྱོན་བརྗོད་ཟེར་བ་གང་ལྟར་ཅིག་བྱས་རོགས། ཨ་ནི་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་དཔེར་ན་ང་ཚོ་ཁ་ས་དེ་ཁྲོམ་གྱིས་ད་ལྟ་བའི་ཌེན་ལ་གང་ལྟར་བས་ད་དེ་ཟུར་ཟ་གི་ཐོག་ནས་བས་དེ་སྐད་ཆ་ག་རེ་བྱས་ད་ལྟ་བས་དེ་ད་ལན་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ནང་ལ་ད་ད་ལྟ་བའི་ཌེན་ཁྱེད་རང་གིས་བས་དེ་ཁྱེད་བས་དེ་པེ་ལི་སི་ཐན་མཉམ་དུ་ཅིག་གདུང་སེམས་མཉམ་སྐྱེད་བྱས་སོང་ར། ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་བསམ་བློ་ཞིག་བཏང་གི་ཡོད་དེ་རིང་གང་ལྟར་བས་ད་རྣམ་འགྱུར་སོ་ར་ད་ཅིག་བསྟན་གྱི་སོང་ར། འོ་དེ་ཤུགས་ལ་གང་ལྟར་ཁྱེད་རང་ཡང་དེ་ཟེར་ད་པེ་ལི་སི་ཐན་མི་མང་གཞན་པའི་སོ་ར་འདྲ་བོ་ཅིག་བྱེད་ཀྱི་འདུག་ཟེར་བ་བལྟས་ན་ཁྱེད་རང་པེ་ལི་སི་ཐན་གྱི་མི་མང་འདྲ་བོ་ཅིག་བྱེད་ཀྱི་ན་ད་དེ་ན་མི་མང་སྡུག་པ་དང་མི་མང་སྐྱོ་བ་དེ་ཁྱེད་རང་གིས་བྱས་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་ཁྱེད་རང་གིས་དེ་བྱས་ནས་གཅིག་ལ་ཕན་ཡས་དང་གཅིག་ལ་གང་ལྟར་བས་ཅིག་ཁེ་ཕན་དེ་རག་ཡ་དེ་གས་ཡ་མ་སོང་། དེ་ལས་ལྡོག་དེ་གང་ལྟར་དམག་ད་རུང་གང་ལྟར་ད་ཤུགས་ཆེ་རུ་འགྲོ་གི་དེ་རེད། གང་ལྟར་བས་ད་ཅིག་གང་ལྟར་ནོར་འཁྲུལ་དེ་ཁྱེད་རང་གིས་བཟོས་པ་རེད་ལབ་དེ་རེད། གང་ལྟར་བས་ད་ཅིག་སྐྱོན་བརྗོད་བྱེད་རོགས། འོ་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ཊམ་གྱིས་ལབ་ན་གང་ལྟར་ད་ཨི་ཇི་ག་ད་ཕི་ནིཤ་ལམ་སང་ཤི་ལ་ད་གང་ལྟར་ག་རེ་མོ་ག་རེ་བྱས་ན་ཨི་ཟི་རལ་གྱི་ལས་ཀ་འདུག་བ་ཁྲིམས་མོ་ག་རེ་ག་རེ་བྱས་ན་ད་གང་ལྟར་དེ་བྱས་ན་འགྲིག་གི་ཡོད་དེ་རེད། གང་ལྟར་བས་ད་འགྲེལ་བཤད་དང་དེ་འདྲ་གང་ལྟར་བས་ཅིག་ད་ཁ་ལོ་ང་ཚོ་ད་འགྲེལ་བཤད་རྒྱག་སྟངས་ཐོག་ནས་ཕ་བའི་ཌེན་ལ་སྐྱོན་བརྗོད་འདྲ་བོ་ཅིག་བྱེད་རོགས། ད་ཡིན་ནའང་ད་བའི་ཌེན་ངས་ན་གང་ལྟར་ད་དེ་བའི་ཌེན་ཁོ་རང་གི་ནོར་མེད་པ་བཟོ་ར། དེ་ལས་གལ་ཆེ་གང་ལྟར་ད་ལྟ་བར་དུ་གང་ལྟར་དམག་དེ་མཇུག་མ་སྒྲིལ་བའི་དེ་ཐུག་ས་གཙོ་བོ་དེ་ཧ་མ་སི་མ་གཏོགས་ཨ་ནི་ཨི་ཟི་རལ་དང་གལ་ཐུག་མེད་ཟེར། དོན་ཤེས་ན་གང་ལྟར་བའི་ཌེན་ཁོ་རང་གི་བྱེད་ཀྱི་ཚང་མ་བྱས་ཡིན་ད་ཟེར། དཔེར་ན་བཤད་ན་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སེལ་སྒང་ལ་ཞི་བའི་གི་དོན་ཚན་གསུམ་ཟེར་བསྟན་རུ་བ། རུ་བ། འོ་དེ་ཞི་བའི་དོན་ཚན་གསུམ་ལ་ད་ཞི་བའི་དོན་ཚན་གསུམ་དེ་ལ་མཉམ་འབྲེལ་རྒྱལ་ཚོགས་དང་ཨི་ཟི་རལ་ཚང་མ་གི་འདི་སྒང་ལ་རྒྱབ་སྐྱོར་རེད་ཟེར་བ། ཡིན་ན་ཡང་དེ་ཧ་མ་སི་ནས་རྒྱབ་སྐྱོར་བྱས་མ་སོང་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཧ་མ་སི་མ་གཏོགས་ཨ་ནི་དེ་གི་ནོར་འཁྲུལ་དེ་གང་ལྟར་བའི་ཌེན་ཁོ་རང་བསགས་མེད་ཟེར། གང་ལྟར་བས་ད་སྐྱོན་བརྗོད་ཟེར་བ་གང་ལྟར་དེ་འདྲ་གང་ལྟར་བས་ད་འགྲེལ་བརྗོད་ཟེར་བ་ཅིག་ཨ་ཅི་དེ། འོ་དེར་སོང་ད་གང་ལྟར་དང་པོ་ད་ལྟ་ད་མདང་དགོང་ནང་དུ་ཚེས་27གྱི་ཉིན་ལ་ད་བའི་ཌེན་དང་ད་ཊམ་གཉིས་ཀྱི་གང་ལྟར་བས་ད་བགྲོ་གླེང་བྱེད་སྐབས་སུ་བས་རྩོད་པ་རྒྱག་ས་གི་ད་རྩོད་གཞི་གལ་ཆེ་ཤོས་ཡ་མ་ང་ཚོ་ད་ཁ་ལོ་ད་གནད་དོན་གལ་ཆེ་ཤོས་ད་གང་ལྟར་དེ་ཚོ་སྐོར་ལ་གང་ལྟར་ཅིག་ཆགས་ད་ཤི་རོ་ད་ཅིག་བཏང་བས་དེ་ཁོ་གཉིས་ད་མང་པོ་བཤད་དེ་ན་ད་ཚང་མ་དེ་རིང་དེ་ལ་བཤད་ནི་ད་བས་ང་ཚོ་ཞོ་ཅིག་ད་ཡང་ཁོ་དེ་ཚེ་གལ་ཆེ་དང་མི་རོ་ད་རྡོག་རྡོག་གང་ལྟར་ངས་མཐའ་མ་ད་བས་ད་སྡོམ་ཚིག་ཆུང་ཆུང་ཞིག་རྒྱག་པ་ན་ཨ་ནི་ད་ལས་དེ་ད་བགྲོ་གླེང་དེ་གི་ནང་ལ་ཊམ་གྱི་ངོས་ནས་ད་ཨ་རིའི་སྲིད་འཛིན་བའི་ཌེན་བཀའ་རེད་ཟེར་བ་ཡང་མ་སྲིད་འཛིན་བའི་ཌེན་ལ་ཕར་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་ཆེ་ཞིག་ཟེར་ཏེ་ཨ་རི་གི་གང་ལྟར་དཔལ་འབྱོར་གྱི་གནས་བབ་དེ་གཅིག་ཨ་ནི་དེ་མཉམ་དུ་གང་ལྟར་བའི་ཌེན་ངོས་ནས་ད་ཕྱི་སྲིད་ཅིག་ཕྱི་ལོགས་ལ་ཕར་སྲིད་ད་སྲིད་ཇུས་ཟིན་དང་ཕྱི་ལོགས་ལ་ཕར་གང་ལྟར་ཐབས་ཇུས་བཏིང་ད་འབྱོར་བ་འོ་དེ་ཞེ་བོ་ཞིག་ནོར་རེ་བའི་སྒང་ལ་ཨ་ནི་སྐྱོན་བརྗོད་བྱས། ད་དེ་ང་ཚོ་ད་ཕྱི་ལོགས་ཆབ་སྲིད་ལ་ཡི་སྐབས་སུ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཕོ་རེན་པོ་ལི་སི་རུ་བ་རྒྱལ་ཁབ་ཆེན་མོ་འགྱུར་རུ་བ་འོ་དེའི་སྒང་ལ་གང་ལྟར་ད་བས་ཊམ་གྱིས་བའི་ཌེན་ཞེ་བོ་བཀའ་རེད་ཟེར་བ་ཨ་ནི་སྐྱོན་བརྗོད་ཞེ་བོ་ཞིག་གང་ལྟར་ཅིག་བྱས་རུ། ཨ་ནི་དེ་ད་དེ་མཉམ་ད་ཚུར་ཕྱོགས་ཐོག་ལ་ད་བའི་ཌེན་ངོས་ནས་ད་ཊམ་བཀར་ས་ཡི་དེར་གནད་དོན་ཡང་མ་ད་ང་ཚོ་ཕའི་གཞི་གཙོ་བོ་དེ་ག་རེ་ཟེར་ད་དེ་གང་ལྟར་ཊམ་གྱིས་ནས་ད་ལྟ་བར་དུ་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་བོ་བྱས་ཟེར་བ། ད་དོ་དོ་བྱས་ན་གང་ལྟར་ད་ཊམ་ལ་དེ་རེད་ད་ང་ཚོ་ཁྲིམས་དང་འགལ་བའི་སྐྱོན་འཛུགས་ཕར་ཅིག་ད་དཔེ་དེ་ཞེ་བོ་ཁ་སང་ད་རྙོག་དྲ་མང་པོ་བྱུང་རོགས། འོ་དེ་གང་ལ་དཔེ་དེ་ད་བའི་ཌེན་ཞེ་བོ་བཀའ་རེད་ཟེར་བ། ཨ་ནི་ཞེ་བོ་སྐྱོན་འཛུགས་བྱས་ཟེར་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཊམ་གྱི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་པོརན་སི་ཊར་མཉམ་དུ་དཔེ་དེ་ད་འཁྲིག་སྤྱོད་བྱས་ཟེར་བ། ད་པོརན་སི་ཊར་ལ་ཡི་སྐབས་སུ་ད་ཞང་ཚོམ་ད་ཧ་མ་སོང་ད་གང་ལྟར་དེ་འདྲས་མཉམ་དུ་ཁྱེད་ཀྱི་ཉལ་ཡོད་ཟེར་བ། ད་དེ་འདྲས་ག་ད་སྐད་ཆ་ཐད་ཀར་ལ་ཡི་བས་བཀའ་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཧ་ད་དེ་སྔོན་མ་ད་2020གི་སྐབས་སུ་དེ་ད་ཨ་རི་གི་སྲིད་འཛིན་འོས་བསྡུ་སྐབས་སུ་གང་ལྟར་ཊམ་གྱིས་ནས་ད་ཁོ་རང་ལ་རྒྱབ་སྐྱོར་བྱེད་ཚོ་འདྲ་མ་འདྲ་ལབ་བྱས་གང་ལྟར་མཐའ་མ་དེ་ལ་ཨ་རི་གི་དཔེ་དེ་ད་གྲོས་ཚོགས་ནང་ལ་བཙུགས་བྱས་གང་ལྟར་རྙོག་དྲ་མང་པོ་བཟོས་ཡོད་པ། འོ་དེ་ཚོ་སྐོར་ལ་གང་ལྟར་ད་བའི་ཌེན་གྱིས་དཔེ་དེ་གཞི་བཞག་བྱས་ནས་ཊམ་བཀའ་རེད་དེ་འདྲས་གང་ལྟར་དཔེ་ད་ཅིག་འགྲོ་སྟངས་འགྲོ་བྱུང་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་བགྲོ་གླེང་འདི་ནང་ལ་གང་ལྟར་ཁོ་གཉིས་ཕར་ཐུག་ས་ཕར་སྐྱོན་བརྗོད་བྱེད་ས་གང་ལྟར་གཞི་རྩ་གཙོ་བོ་ཨ་ནི་དེ་ཚོ་གང་ལ་གང་ལྟར་ཅིག་ཆགས་ད་ཤི། འོ་ལགས་སོ། ད་འདི་ང་ཚོ་ཁ་ས་འདི་ད་ལྟ་ཁ་སང་ཁོ་གཉིས་དེ་རེད་ད་བགྲོ་གླེང་ནང་གང་ལྟར་སྐད་ཆ་ག་རེ་ག་རེ་བཤད་ཡ་མ་གང་ལྟར་ད་ཕའི་རྩོད་གླེང་ག་རེ་ག་རེ་བཤད་མེད་ད་གང་ལྟར་དེ་ཚོ་འགྲོ་གང་ལྟར་ཅིག་ཆགས་ད་ཤི། ཨ་ནི་ད་དེ་ཡིན་ད་ང་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་ད་ད་ལོ་ད་ང་ཚོ་2024དེ་རེད་ད་ཨ་རི་གི་དེ་རེད་སྲིད་འཛིན་གྱི་ད་བགྲོ་གླེང་གི་དང་པོ་དེ་ཨ་ནི་ཨ་རི་གི་ལོ་རྒྱུས་ནང་ལ་སྐྱེས་ཀྱི་ཟེར་བ་ཡང་མ་ལོ་རྒྱུས་ནང་ལ་དེ་རེད་བྱུང་མྱོང་མེད་གང་ལྟར་བས་ད་དེ་གནས་སྟངས་དེ་གང་འདྲ་རེད་ད་དེ་གང་ལྟར་ཁ་སང་ཕེབས་ནང་ཚོ་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་བགྲོ་གླེང་བྱེད་སྐབས་སུ་ཨ་རི་གི་སྲིད་འཛིན་བའི་ཌེན་དེ་གང་ལྟར་ད་ནམ་རྒྱུན་དང་མ་འདྲ་བ་ཞེ་བོ་ཞིག་གང་ལྟར་བས་ད་ལོགས་ཀ་ཅིག་ད་ག་ལོ་སྐད་ཆ་བཤད་ཡོད་སྐབས་སུ་ཡིན་ན་རེད་ད་གང་ལྟར་བས་ག་རེ་བྱས་ན་བས་དེ་ཞེ་བོ་ཞིག་གང་ལྟར་བས་དེ་ལོགས་ཀ་ཞིག་ད་དེ་ཡང་སྤྱིར་བཏང་ང་ཚོ་ཨ་རི་སྲིད་འཛིན་བའི་ཌེན་འདྲ་བོ་ཆ་བཞག་ན་བས་དེ་ག་ལོ་ང་ཚོ་ལོ་ཞེ་བོ་ད་ལོ་དང་ཁོ་གཉིས་འདྲ་བོ་འདྲ་བོ་རེད་བ། ད་ཡིན་ནའི་གང་ལྟར་ཏིག་བའི་ཌེན་གཟུགས་པོ་སྒང་ནས་གང་ཅི་ད་ཏིག་སྐྱོ་བ་ཡོད་པའི་བཟོ་འདྲ། ཨ་ནི་ཏིག་གང་ལྟར་བས་ཊམ་ལས་ཏིག་གང་ལྟར་ག་ལ་ད་ང་ཚོ་སྐད་ཆ་དེ་ནས་གཞན་པ་འདྲ་བོ་ཞིག་གང་ལྟར་ཅིག་ཡར་བ་ད་ཅི་དང་ད་བའི་ཌེན་གྱི་དེ་རིང་སྐད་ཆ་ནོར་བའི་བཟོ་འདྲ་དང་གང་ལྟར་བའི་ཌེན་ཏིག་ད་རིས་འགྲོ་བ་རེད་ད་ཁ་སྔོན་མ་ནས་མང་པོ་ཞེ་བོ་འགྲོ་གང་ལྟར་ཅིག་བྱུང་ཡར་བ་ད་ཡིན་ན་གང་ལྟར་ད་ དེ་འདྲའི་ག་ད་བས་ད་དཀའ་ངལ་དེ་འདྲའི་ག་ད་བས་བའི་ཏན་ལ་ག་ད་ཞན་ཆ་ཞིག་ཡོད་ན་ག་ད་མདང་དགོང་གི་བགྲོ་གླེང་ནང་ལ་ག་ད་བའི་ཏན་གྱིས་ད་བྱབ་བཀྱག་པ་ནང་ད་དེ་འདྲ་ཅིག་ག་ད་བའི་ཏན་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་དམངས་གཙོ་ཚོགས་པའི་དེ་འདྲའི་ག་ད་བས་ད་ཅིག་ཚོད་བགམ་དེར་གལ་དགུ་ཅིག་ག་ད་ཅིག་བྱས་ཡ་མི་རོ། འོ་དེ་འདྲ་སོང་ཙང་ད་བའི་ཏན་གྱིས་ག་ད་མདང་དགོང་ཁ་སང་ད་བྱབ་བཀྱག་སྟངས་དང་ཞབས་འདྲེན་བྱེད་རོ། འོ་དེ་དཔེ་དེ་ཚད་ལས་བརྒལ་བ་སོང་ཙང་ཨ་ནི་ཨ་རི་ག་ད་ལོ་རྒྱུས་ནང་ག་ད་སྐད་གྲགས་འདྲ་བོ་ཆགས་སོང་ཟེར་དེ་འདྲ་ག་ད་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ག་ད་ཅིག་བྱུང་རུ། ད་དེ་ཡང་དཔེར་ན་ཁ་སང་ད་ང་ཚོ་བགྲོ་གླེང་དེ་དང་པོ་འགོ་བཙུགས་སྐབས་སུ་ད་བའི་ཏན་སྡིངས་ཆ་སྒང་ལ་ཡོང་གི་སྐབས་སུ་ན་ག་ད་གཟུགས་པོ་དེ་བདེ་བོ་མེད་བཟོ་འདྲ་ཡང་མིན་ན་ག་ད་ཅིག་དྲན་པ་བརྟན་པོ་མེད་བཟོ་འདྲ་ཅིག་ཡོད་རེད། ད་ག་ད་རྡོག་རྡོག་བྱས་ན་དེའི་སྐབས་སུ་ན་དཔེ་དེ་ཕྱི་ལོགས་ཁོ་རང་གི་ལྟ་སྟངས་ནས་ག་ད་བའི་ཏན་ལ་ག་ད་དཔེ་རོགས་པ་ཞིག་དགོས་ཀྱི་ཡོད་བཟོ་འདྲ་ཡང་མིན་ན་ད་ག་ད་ཁོ་གཉིས་བགྲོ་གླེང་ག་ད་དུས་ཚོད་སྐར་མ་90་རེད་བ། འོ་དེ་འདྲ་ག་ད་བའི་ཏན་དཔེ་སྡིངས་ཆ་སྒང་ལ་ལངས་ཐུབ་ཀྱི་མེད་བཟོ་དེ་འདྲ་ག་ད་དཔེ་ག་ད་ཅིག་རྣམ་འགྱུར་བཟོ་འདྲ་ཨ་ནི་དེ་འདྲ་ག་ད་དཔེ་ད་དེ་ཁ་ལོ་ད་ཅིག་ངས་ཅིག་ག་ད་ཞེ་བོ་ཕྱི་ལོགས་ག་ད་ངས་ས་དོ་དང་པོ་ད་ག་རང་ག་ད་བའི་ཏན་ག་ད་ཅིག་བསྟན། ཨ་ནི་ད་དེ་གི་ཅིག་ད་ཕེ་ད་བགྲོ་གླེང་འགོ་བཙུགས་སྐབས་སུ་ཨ་ནི་བའི་ཏན་གྱི་དཔེ་དེ་སྐད་ཆ་དེ་ད་དཔེ་ནམ་རྒྱུན་འདྲ་བོ་ཡོད་མ་རེད། གསལ་བོ་ཡོད་མ་རེད། ག་ད་ཅིག་བཤད་ཀྱི་ཡོད་ན་ག་ད་དེ་དཔེ་ཅིག་ཚབ་དེ་ཉེ་འདྲ་བོ་ཅིག་ཡང་མིན་ན་གསལ་བོ་མེད་བཟོ་འདྲ་ཡང་མིན་ན་ག་ད་ཅིག་དེའི་འོག་ལ་ག་ད་ཅིག་འགག་དེ་ཉེ་འདྲ་བོ་ག་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ནམ་རྒྱུན་འདྲ་བོ་མེད་པ་གང་ལྟར་དཔེ་དེ་ཞེ་བོ་ལོགས་ཀ་སྐད་ཆ་ཞིག་གང་ལྟར་ཅིག་བཤད་དེ་རེད་བ། འོ་དེར་སོང་ཙང་ཨ་ནི་དེ་གི་གང་ལྟར་ད་དཔེ་དེ་ད་གང་ལྟར་འོག་ལ་ཉལ་དེ་ཉལ་ཚང་མ་ད་དཔེ་དེ་སེམས་འཚབ་སྐྱེ། འོ་ད་དེ་རིང་འདི་སྲིད་འཛིན་བའི་ཏན་ལོགས་ཀ་ཡིན་པའི་བཟོ་འདྲ་ཨ་ནི་དཀྱིལ་མ་དེ་རིལ་མི་ཡོང་ཟེར་འདྲ་དཀྱིལ་མ་དེ་གང་ལྟར་དཀའ་ངལ་དེར་འཕྲད་མི་ཡོང་ཟེར་དེ་གང་ལྟར་དཔེ་སེམས་འཚབ་སྐྱེ་གི་ཨ་ནི་དང་པོ་གང་ལྟར་སྐད་ཆ་བཤད་སྟངས་དང་དེ་འདྲ་གང་ལྟར་ཅིག་བྱུང་རུ། ཨ་ནི་ད་དེ་གི་རྗེས་ལ་ད་ག་རེ་ཟེར་དེ། དེ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་ཆ་བཞག་ན་ད་ང་ཚོ་གནད་དོན་གཅིག་སྒང་ལ་བའི་ཏན་སྐད་ཆ་བཤད་སྐབས་སུ་ཨ་ནི་མཚམས་མཚམས་དཔེ་དེ་ང་ཚོ་ད་ཨིན་ཇི་སྐད་མ་སོང་ན་སེན་ཊེན་སི་ལབ་དགོས་རེད་བ། དཔེ་དེ་སྐད་ཆ་ཅིག་མགོ་ནས་རྐུབ་བར་དུ་ཏག་ཏག་བཤད་ཐུབ་ཀྱི་ཡོད་མ་རེད། ད་མགོ་ནས་ཅིག་བཤད་ཀྱི་ཡོད་ན་ཨ་ནི་རྐུབ་དེ་དཔེ་དེ་ཕར་ཏག་ཏག་ཞིག་མཇུག་སྐྱེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་དཀྱིལ་མ་ནས་ཡང་དྲན་པ་བརྗེད་འགྲོ་ཡ་བཟོ་འདྲ་ཨ་ནི་དཔེ་དེ་ད་སྐར་ཆ་ཁ་ཤས་བསམ་བློ་བཏང་དགོས་བཟོ་འདྲ་སྐར་ཆ་ཁ་ཤས་ཁ་ནས་སྐད་ཆ་མ་བསྡད་ད་དེ་འདྲ་ཅིག་གང་ལྟར་ཕར་ཅིག་འགག་དེ་རུ་བ་ནི་དེ་རུ་བ་ནི་དེ་ཙམ་མ་ཡིན་པ་ཡང་དཀྱིལ་མ་ནི་ཡང་ཁ་ཤས་ཁ་ཤས་འདི་ཆགས་འགྲོ། ང་ཚོ་ག་རེ་ཟེར་བའི་འདི་མགོ་ནས་མགོ་ནས་ཆགས་འགྲོ་ཡ། ད་དེ་དཔེར་ན་ང་ཚོ་ག་རེ་ཟེར་འདི་ད་ཨ་རིའི་ནང་དེར་ད་བུ་མོ་གི་དེར་འཕྲོད་བསྟེན་དང་འབྲེལ་བའི་ཐོག་ང་ཚོ་འདི་ག་རེ་ཟེར་ད་སྤུ་གུ་སྐྱེས་མ་སྐྱེས་གང་ཁྲིམས་ཀྱིས་ཟིན་པ་ད་ཨེ་བོར་ཤན་ལབ་ཉེ་བ། འོ་དེ་སྐད་ཆ་དེ་བའི་ཏན་གྱི་དཔེ་དེ་ཐེངས་མ་གཉིས་གསུམ་དེ་ལ་དེར་ད་ག་རེ་ཟེར་དེ་ཨེ་བོར་ཤན་མ་ད་པི་རེ་ཌི་ལབ་ཉེ་བ་ནི་པི་རེ་ཌི་ལབ་ཉེ་དེ་རིགས་ཀྱི་ཐེངས་མ་གཉིས་གསུམ་དེ་ར་གང་ལྟར་ཅིག་ལ་དོ་ར་ནི་དེ་ཙམ་མ་ཡིན་པར་ང་ཚོ་ག་རེ་ཟེར་དེ་ད་ས་མཚམས་ཀྱི་དེར་དཔེ་དཀའ་ངལ་དང་འབྲེལ་ཡོད་དུས་ད་བའི་ཏན་གྱི་སྐད་ཆ་ཁ་ཤས་གསལ་བོ་མེད་ཡོད་བཟོ་འདྲ། ཨ་ནི་གསལ་བོ་མེད་པ་ཙམ་མ་ཡིན་པར་ཁ་ཤས་ག་ད་ཁ་ལོ་ད་ཅིག་ག་ད་ཏག་ཏག་བཤད་ཐུབ་ཀྱི་མེད་དེ་ག་ད་དཔེ་ད་ཅིག་གནས་སྟངས་མང་པོ་ཞེ་པོ་ཞིག་ག་ད་ཅིག་བྱུང་རུ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལས་དེ་འདྲ་ད་བའི་ཏན་གྱི་ག་ད་ཕེ་ག་ད་བགྲོ་གླེང་བྱེད་སྐབས་སུ་ཁོ་རང་གི་ད་ཕེ་ཅིག་ད་ལས་ཀ་བྱེད་ག་ད་ཕེ་ད་ཅིག་ཨིན་ཇི་སྐད་མ་ཤེས་ན་པར་ཕོར་མེན་སི་ལབ་རེད། པར་ཕོར་མེན་སི་ལབ་སུ་ག་ད་ཕེ་ད་ཅིག་ད་བསྟན་སྟངས་བྱེད་རུ་བ། འོ་དེ་ཞེ་པོ་སྐྱོ་ཨ་ནི་ཞེ་པོ་ཅིག་ད་ཚད་དམའ་བོ་ཞིག་ག་ད་ཅིག་བསྟན་རུ་བ། ཨ་ནི་དེ་ཚད་དམའ་བོ་བསྟན་སྐབས་སུ་ད་ཕར་ཕྱོགས་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་གྱིས་ནས་ཁེ་བཟང་ལས་ཡིན་པ་རོ། ད་གང་ལྟར་གོ་སྐབས་ལས་ཡིན་པ་རོ། གང་ལྟར་བའི་ཏན་དེ་ཕྱི་ད་ན་ནི་རྒྱ་སྐྱེད་གང་ལྟར་ཕེ་ད་ཅིག་གོ་སྐབས་ཅིག་གང་ལྟར་ལེན་རུ་བ། འོ་དེ་རིང་གནད་འགག་ཅིག་ཁྲིད་ནི་ཨ་ནི་ད་ད་ལོ་ད་ལྟ་2024་གང་ལྟར་ཨ་རི་གི་སྲིད་འཛིན་གྱི་བགྲོ་གླེང་དང་པོ་དེ་ཞེ་པོ་ཅིག་གང་ལྟར་དཔེ་ད་ག་ལོ་ལོ་རྒྱུས་ནང་བཞག་མཁན་བཟོ་འདྲ། ཡང་མ་ཨ་རི་གི་མི་མང་མང་པོ་གང་ལྟར་དཔེ་དེ་སེམས་ལ་གང་ལྟར་དཔེ་ད་ང་ཚོ་དོ་ཕོག་ད་རྡོག་རྡོག་བའི་ཏན་ལ་གང་ལྟར་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མང་པོ་ལ་གང་ལྟར་དོ་ཕོག་སྤྲད་བཟོ་འདྲ། ཨ་ནི་ཚུར་ཕྱོགས་གང་ལྟར་ད་ཌོ་ནལ་ཁྲོམ་ལའང་ཡང་མ་ནི་ད་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མང་པོ་ཞིག་ལ་གང་ལྟར་དཔེ་ད་དགའ་གི་རེད་བ། ཅིག་གང་ལྟར་ད་ཁ་སང་ཚེས་27་གི་ཉིན་དེ་ལ་གང་ལྟར་ཅིག་ཟེར། འོ་དེར་སོང་ད་གང་ལྟར་འདི་ཁ་སང་ད་ང་ཚོ་ཁ་སང་འདི་དེ་འདྲ་ད་སྲིད་འཛིན་བགྲོ་གླེང་ནང་གང་ལྟར་བའི་ཏན་གྱི་དེ་རིང་གང་ལྟར་དཔེ་ད་ཞབས་འདྲེན་སོགས་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཤར་བ། འོ་དེ་ཞབས་འདྲེན་བཞག་ཚར་རེ་རྗེས་ལ། ད་འདི་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་རི་གི་མི་མང་ཨ་ནི་ཨ་རིའི་མི་མང་ཙམ་མ་ཡིན་པ་གང་ལྟར་ད་དམངས་གཙོ་ཚོགས་པ་ཡི་དེ་རེད་ད་གང་ལྟར་སྲིད་འཛིན་འོས་བསྡུ་སྒང་ལ་དེ་རེད་ད་ཕེ་ཐབས་ཇུས་བཏིང་མཁན་གང་ལྟར་ཕེ་ན་ད་ཅིག་ད་འགྲོ་སོང་བཏང་མཁན་ཕེ་ན་གང་ལྟར་གྲ་སྒྲིག་བྱེད་མཁན་མང་པོ་རེད་བ། འོ་ཁོང་ཚོ་མང་པོ་ཡིས་ད་གང་ལྟར་ཕེ་གླེང་སློང་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་ལབ་ས་དེ་ད་བའི་ཏན་བརྗེ་པོ་རྒྱག་དགོས་འདུག་ལབ་རེད། བའི་ཏན་གྱི་ཚབ་ལ་མི་གཞན་མ་ཞིག་ཡར་བླངས་དགོས་འདུག་ལབ། ཨ་ནི་གལ་སྲིད་མི་གཞན་མ་ཞིག་མ་བླངས་ན་100%ད་ལོ་ད་ལྟ་2024་དེར་སྲིད་འཛིན་འོས་བསྡུ་ནང་ལ་ཁྲོམ་ལ་ཐོབ་པའི་གི་ད་གང་ལྟར་ཕེ་ཉེན་ཁ་ཡོད་བཟོ་འདྲ། ཡང་མིན་ན་ཁྲོམ་གྱི་གང་ལྟར་བའི་ཏན་ཏག་ཏག་བཟོ་ཡི་གང་ལྟར་ཕེ་ད་དེ་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སླེབས་ཚུལ་བ། འོ་དེ་འདྲ་སོང་ཙང་ད་ད་ལྟ་གི་དུས་ཚོད་ནི་ད་བརྗེ་པོ་རྒྱག་དགོས་ཟེར་ན་བརྗེ་པོ་རྒྱག་ཙམ་མ་ཡིན་པ་ད་ལྟ་རང་བརྗེ་པོ་རྒྱག་ཐུབ་པ་ན་ད་ལྟ་དཔེ་དེ་རྗེས་ལུས་གས་ཐེབས་མི་འདུག་ལབ་མཁན་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་ཨ་ནི་དེ་འདྲ་གང་ལྟར་ཕེ་གླེང་སློང་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད། འདི་གླེང་སློང་ལས་ཙམ་མ་ཡིན་དཔེར་ན་ད་ཁ་ཤས་ངས་ད་ཕེ་ཏིག་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་ཏིག་ད་ང་ཚོ་མཐོ་རིམ་གྱི་མི་གལ་ཆེ་བོ་ཡང་མིན་ན་མི་མང་ཡང་མིན་ན་ད་དམངས་གཙོ་ཚོགས་པ་དེ་རེད་ད། འགོ་ཁྲིད་མང་པོ་ལ་ཕེ་ཏིག་ཤུགས་རྐྱེན་སྤྲད་ཐུབ་མེད་དེ་རེད་ད། མི་གལ་ཆེ་བོ་གཉིས་དེ་འདྲ་སྲིད་འཛིན་ཟུར་པ་ཨོ་བྷ་མ་དང་ཨ་ནི་དེ་དང་ཚོ་དེ་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་གཉིས་ནས་ད་ཕྱི་ལོགས་ལ་ད་བཀའ་ཁྲ་ སྐྲག་གི་དེ་ཚོ་སླེབས་ཤག་ཁ་བྲལ་འདུག་ཟེར་ན་ད་སྤྱིར་བཏང་ད་ལྟ་བར་དུ་ཨོ་བྷ་མ་དང་ནན་སི་པོ་ལོ་སི་འགྲོ་ཆ་ན་རྦད་དེ་ད་ང་ཚོ་དེ་བའི་ཏན་ལ་རྦད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་ཨ་ནི་ཞེ་པོ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་འདི་གང་ལྟར་མི་གཉིས་གང་ལྟར་ཅིག་ཆགས་ཀྱི་རེད། ད་ཡིན་ན་དེ་འདྲ་ཆགས་ཡིན་ན་ད་ད་ལྟ་ཚེ་ལ་ད་ལྟ་བའི་ཏན་གྱི་ཚབ་ལ་མི་གཞན་མ་ཞིག་དགོས་ཀྱི་ཡོད་དེ་གང་ལྟར་བསམ་ཚུལ་ཅིག་ཁོ་གཉིས་ཀྱིས་བཤད་དགོས་ཀྱི་ཡོད་ཟེར་བ་ཡང་མིན་ན་བའི་ཏན་ད་ཏིས་གང་ལྟར་ད་པའི་རྒན་ཡོལ་ཞུ་གི་གང་ལྟར་བསམ་ཚུལ་བཤད་ཀྱི་འདུག་ལ་འདིར་གང་ལྟར་བས་ད་ཅིག་གླེང་སློང་དང་གླེང་གི་ཧྲི་བ་ད་དེ་གླེང་སློང་ལས་ད་གང་ལྟར་ད་བའི་ཏན་ལ་མ་དགའ་བ་བཟོ་འདྲ་དང་ནི་བའི་ཏན་དཔེ་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་གང་ལྟར་བའི་ཏན་མི་གཅིག་ལས་གལ་ཆེ་སྟེ་2024གི་སྲིད་འཛིན་འོས་བསྡུ་ནང་ལ་ད་མང་སྤྱི་མཐུན་ཚོགས་པ་ཐོབ་ཡ་བཟོ་འདྲ་ཁྲོམ་ཐོབ་ཡ་ན་ཨ་ནི་དེ་དཔེ་དེ་གང་ལྟར་ད་དམངས་གཙོ་ཚོགས་པ་ལ་ཞེ་པོ་གྱོང་ཨ་ནི་ཡང་མ་གང་ལྟར་ད་ཨ་རི་ཁོ་རང་ལ་གང་ལྟར་གྱོང་གང་ལྟར་ཅིག་རག་གི་འདུག་ཟེར་བ་འོ་དེ་ལ་གཞིགས་ཀྱང་དེ་འདྲ་གང་ལྟར་བས་ད་བསམ་ཚུལ་བཤད་དགོས་འདུག་ལ་འདིར་ད་གླེང་སློང་དང་མདང་དགོང་དུ་གང་ལྟར་ཅིག་སླེབས་ཤག་རོ། དེ་ན་དེ་སླེབས་པ་ནང་དེ་ད་ང་ཚོ་ག་ཚོད་དེ་ད་ཚུར་ཚུར་དུ་ལ་ད་དེ་ཨོ་བྷ་མ་དང་ད་ང་ཚོ་ག་ཚོད་དེ་ད་ནན་སི་པོ་ལོ་གཉིས་ཆ་ངོས་ནས་ད་བའི་ཏན་པ་ད་ཁ་ལོ་ད་ཅིག་དགོངས་པ་ཞུས་ཟེར་བ་ཡང་མིན་ན་གང་ལྟར་བའི་ཏན་ཚབ་ལ་གང་ལྟར་བས་མི་གདམ་དགོས་དེ་རེད། གང་ལྟར་ཁོ་གཉིས་བསམ་ཚུལ་དེར་གལ་ཀུ་ཅིག་གང་ལྟར་ཅིག་བཤད་མི་འདུག་རོ། ད་ཅིག་ད་བསམ་ཚུལ་ཟེར་བ་ད་དེ་ཡི་གེ་ཐོག་ལ་བྲིས་ཡ་བྲིས་ཤག་དེ་ཡིན་ན་དེ་འདྲས་གང་ལྟར་བས་ད་ཅིག་བའི་ཏན་བབས་གས་ད་ཡང་མ་གང་ལྟར་དེའི་ཚབ་ལ་མི་གཞན་མ་ད་གདམ་གས་ཡོད་དེ་རེད། ཡང་བསམ་ཚུལ་དེ་གལ་ཅིག་བྲིས་མི་འདུག་ད་དེ་ཡང་ད་དེ་ད་ཨོ་བྷ་མ་ཡིན་ལ་ན་ག་རེ་ཟེར་ན་ད་གང་ལྟར་སྤྱི་བཏང་ད་ལས་དེ་ད་ཨ་རིའི་སྲིད་འཛིན་བགྲོ་གླེང་དེ་ཞེ་པོ་བས་དེ་སྐྱོ་བོ་དང་ནི་ཞེ་པོ་ཞིག་ལ་བས་དེ་ད་གང་ལྟར་བས་དེ་བསམ་ཡུལ་ལས་འདས་པའི་གང་ལྟར་ད་དེ་བགྲོ་གླེང་དེ་ད་ཐབས་སྐྱོ་རོ་ཞིག་གང་ལྟར་ཅིག་བྱུང་ཡ་ད་བྱུང་རེད་ཟེར་བ་ཡིན་ན་ད་བྱུང་བ་ན་གང་ལྟར་དེ་གི་ཁྲོད་ནས་བས་དེ་ད་བའི་ཏན་གྱི་སྦྱིན་གྱི་མེད་ཟེར་བ་ཡང་མ་ད་ལས་དེ་ད་བགྲོ་གླེང་དང་པོ་དེ་ག་ནས་ད་བས་དེ་བའི་ཏན་བས་དེ་བགྲོ་གླེང་དང་པོ་དེ་ལ་གཞིགས་བྱས་ནི་བའི་ཏན་བས་དེ་མེ་སྦྱིན་པ་དེ་རེད་གལ་མ་རེད་ཟེར་དེ་ལ་རྡོག་རྡོག་བཤད་ན་གང་ལྟར་ད་དེ། ད་ལས་སྤྱི་བཏང་ད་དེ་ཨ་རི་གི་སྲིད་འཛིན་བགྲོ་གླེང་ནང་ལ་བའི་ཏན་དེ་སྐད་ཆ་འཁྲུག་ཡ་ཟེར་བ་ཨ་ནི་སྐད་ཆ་ཏག་ཏག་བཤད་མ་ཐུབ་ཟེར་བ་ཨ་ནི་ཕན་ཏིག་ཟིག་ད་ཚབ་ཡེ་བ་ན་ད་དེ་བའི་ཏན་གྱི་བཤད་རྒྱུ་ཡི་ག་ད་སྐད་ཆ་དུ་ཡག་པོ་ཉན་པ་ན་ད་ཏག་ཏག་ད་བཤད་ཤེས་ག་ད་ཨ་རི་གི་མི་མང་དང་ཨ་རི་རྒྱལ་ཁབ་ལ་གོ་གལ་དེ་ག་ད་སྐད་ཆ་དེ་བའི་ཏན་གྱི་ནི་ག་ད་ཅིག་བཤད་ཤར་བ་ནི་དེ་ལས་ལྡོག་ད་ཚུར་ཕྱོགས་དེ་ལ་ཌོ་ནལ་ཁྲོམ་གྱི་ག་ད་སྐད་ཆ་མང་པོ་རྫུན་མ་སྐད་ཆ་མང་པོ་ག་ད་འུར་བརྒྱབ་བྱས་ཟེར་བ་འོ་དེར་སོང་ཙང་ད་རྡོག་རྡོག་གང་ལྟར་ད་ལས་བགྲོ་གླེང་དང་པོ་དང་ད་དེར་སྐྱོ་བོ་འགྲོ་བྱུང་བས་དེ་ལ་གཞིགས་བྱས་བའི་ཏན་ཡིན་གཅིག་ག་ཅིག་བརྗེ་པོ་རྒྱག་གས་ད་ག་ད་བའི་ཏན་ཡིན་གཅིག་ག་ཅིག་ད་ད་ག་ཚོད་དགོངས་པ་ལྟར་ཞུ་གས་གལ་ཡོད་མ་རེད་རྡོག་རྡོག་དེ་རིགས་གང་ལྟར་བས་ཨོ་བྷ་མ་ཡི་གེ་བྲིས་ཟེར་བ་ནི་འདི་མཉམ་དུ་ད་ང་ཚོ་ནན་སི་པོ་ལོ་སི་ལ་གང་ལྟར་བཅར་འདྲི་ཞུས་སྐབས་སུ་ད་ག་ལ་ཡ་རེད། ད་གང་ལྟར་སྤྱི་བཏང་ད་ལས་དེ་སྲིད་འཛིན་གྱི་བགྲོ་གླེང་ནང་ལ་ད་བའི་ཏན་གྱི་སྐྱོ་བོ་འགྲོ་བྱས་ན་ད་བའི་ཏན་བཤད་གས་དེ་བཤད་ལ་ཟེར། ད་དཔེར་ན་བཤད་ན་ནན་སི་པོ་ལོ་གི་འགྲན་བསྡུར་ད་གང་ལྟར། གཅིག་གིས་དྲང་པོ་བཤད་རེད། ད་གང་ལྟར་དེ་ཁོ་སྐད་ཆ་བཤད་སྟངས་ད་གང་ལྟར་སྐད་ཆ་ཕལ་ད་ཅིག་ད་ག་ལོ་ང་ཚོ་ཅིག་བས་དེ་ད་མི་ལ་བལྟས་སྟངས་དེ་གང་ལྟར་ད་སྐྱོ་བོ་འགྲོ་བལྟས་ན་གང་ལྟར་ད་བཤད་མཁན་ད་དྲང་པོ་བཤད་རེད་ཟེར་རོ། ད་ཡིན་ན་ཕར་ཕྱོགས་དེ་ལ་སྐད་ཆ་རྫིག་པོ་ར་དང་དེ་འུར་ཐོག་བཤད་ན་གང་ལྟར་ད་ཚང་མ་རྫུན་མ་ཟེར་རེད་གང་ལྟར་ཅིག་བཤད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་སྐད་ཆ་རྫུན་མ་བཤད་མཁན་དེ་ལ་ད་སྐད་ཆ་དྲང་པོ་བཤད་མཁན་དེ་ཡག་གི་རེད་ད་ལ་འདིར་གང་ལྟར་བས་སྐད་ཆ་དེ་འདྲ་དེ་ད་དེ་འདྲ་ཨ་རི་གི་ཚོགས་གཙོ་ཟུར་པ་ད་ནན་སི་པོ་ལོ་དེ་འདྲ་ལ་ཡིར་བ། འོ་དེ་འདྲ་སོང་ད་གང་ལྟར་ཁོ་གཉིས་ཀྱི་ད་རུང་ཡང་ད་དེ་བའི་ཏན་ལ་རྒྱབ་སྐྱོར་ཡོད་དེ་གང་ལྟར་བས་ད་ཅིག་རྣམ་འགྱུར་ཤུགས་ཆེ་བོ་འགྲོ་ཅིག་གང་ལྟར་ཅིག་བསྟན་ཤར། ཨ་ནི་དེ་མི་ཚད་འདི་ཁོ་རྒྱལ་གྱི་རྒྱབ་སྐྱོར་ཙམ་མ་ཡིན་པ་འདི་བའི་ཏན་ཁོ་རང་གི་ངོས་ནས་ད་གང་ལྟར་ད་སྤྱིར་བཏང་ད་ལས་དེ་འདྲ་བགྲོ་གླེང་ནང་ལ་ད་ཆབ་མང་པོ་སྐྱེལ་དང་ཞབས་འདྲེན་མང་པོ་ཤར་ཏེ་ད་རུང་ཡང་གང་ལྟར་ད་དེ་རྩ་དགོངས་སོགས་ལ་ད་དེ་གང་ལྟར་དགོངས་པ་དེ་གས་ཞུ་མེད་ཟེར་ལ་ལྡོག་སྟེ་ད་རུང་བས་དེ་སྲིད་འཛིན་གྱི་ད་ཁ་ལོ་ད་དེ་འོས་བསྡུ་གི་འགྲན་བསྡུར་ནང་ལ་ད་རུང་འཛུལ་གྱི་ཡིན་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ད་ངོ་ད་སྲིད་འཛིན་གྱི་དེར་ད་བགྲོ་གླེང་དང་པོ་བྱས་ཚར་རྗེས་ལ་ཨ་ནི་བའི་ཏན་གྱི་དེར་ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་དུ་ནས་ཕེ་ང་ཚོ་ཨིན་ཇི་སྐད་དུ་ན་ཀེམ་པེན་ཡང་ན་གང་ལྟར་ཕེ་ན་དེར་ད་ཅིག་ཡང་གཏམ་བཤད་དེར་གང་ལྟར་བྱེད་རོགས། འོ་དེ་གཏམ་བཤད་ནང་ལ་ཨ་ནི་བའི་ཏན་གྱི་ལ་ཡི་འདུག་བ། ད་སྤྱིར་བཏང་ད་ལས་ད་ལྟ་བས་དེ་བགྲོ་གླེང་ནང་ལ་ཨ་ནི་བའི་ཏན་ཁོ་རང་ཉར་ཤོར་ཡོད་པའི་བཟོ་འདྲ་ཨ་ནི་གང་ལྟར་བས་དེ་ཏིག་སྟ་ཁ་ལོ་ད་ཨིན་ཇི་སྐད་སོང་ན་ཧྥེ་ལ་ལ་གོ་རོ་ག་ད་ཏིག་སྟ་ཕམ་མེད་ཟེར་བ་ཡིན་ན་ད་ལས་ཕ་ཡ་དེ་བས་དེ་ཚང་མ་ཕམ་སྐྱོ་དེར་གལ་མ་རེད། དེ་ལས་ལྡོག་དེ་དེ་ནི་མགོ་ནས་ཡར་ལངས་ཡ་ཡ་རེད། ཨ་ནི་ལངས་ཡ་ཡ་བ་ཙམ་མ་ཟད་བས་དེ་གང་ལྟར་ལངས་ང་ཆ་ཚང་མུ་དེ་གང་ལྟར་ད་ངས་དེ་གང་ལྟར་འགྲོ་གི་ཡིན་ཟེར་གང་ལྟར་བས་སྐད་ཆ་བཤད་རོགས། ཨ་ནི་དེ་བཤད་ཙམ་མ་ཡིན་པ་ད་ལྟ་དཔེར་ན་བའི་ཏན་གྱི་དེ་སྐད་ཆ་གལ་ཆེ་ག་ལ་ཟེར་ད་དེ། ད་ཁོ་རང་ད་ལྟ་དེ་ལ་དཔེ་དེ་ཞེ་པོ་མི་ལོ་གཞོན་གཞོན་དེ་ར་གལ་མ་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་སྐད་ཆ་རྫིག་པོ་བཤད། ཨ་ནི་ཕའི་ནང་ལ་ཁ་ལོ་ད་ཏིག་སྟ་སྐད་ཆ་གཙང་མ་བཤད་ཟེར་བ། ཨ་ནི་གང་ལྟར་ད་དཔེ་དེ་ཅིག་དཔེ་དེ་ཞེ་པོ་ཡིན་མདོག་ཁ་བོ་ད་ཁོས་བཤད་གལ་ཐུག་གི་མེད་ཟེར་བ། ད་དེ་འདྲ་གང་ལྟར་བཤད་ཐུབ་ཀྱི་མ་རེད། ད་བཤད་གལ་དེ་ངས་བཤད་ཐུབ་ཀྱི་ཡོད། ད་བཤད་གལ་དེ་ག་རེ་དྲང་བདེན་ཡིན་པ་དེ་ངས་བཤད་ཐུབ་ཀྱི་ཡོད་ཟེར་བ། འོ་དེ་འདྲ་གང་ལྟར་ཕའི་ད་སྐད་ཆ་བཤད་རྗེས་ཨ་ནི་བའི་ཏན་དེ་གང་ལྟར་ད་ནོར་འཁྲུལ་དང་དེ་འདྲ་གང་ལྟར་དཀའ་ངལ་ག་རེ་འཕྲད་ན་དེ་ཚོ་ལ་གཞིགས་བྱས་ནི་གང་ལྟར་ད་དགོངས་ཞུ་དེ་འདྲ་གལ་དགོས་ཅིག་བྱས་པ་རེད་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་རུང་གང་ལྟར་ད་མུ་དེ་གང་ལྟར་ཕའི་ད་ཅིག་ད་གང་ལྟར་བགྲོ་གླེང་གི་ག་ཚད་ད་དེ་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་འཛུལ་ཡས་ཡིན་པ་དེ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ངོ་དང་ཚོ་ད་དེ་ད་ཨ་རི་གི་དེ་རེད་སྲིད་འཛིན་གྱི་དེ་རེད་ད་བགྲོ་གླེང་ནང་ལ་ད་བའི་ཏན་གྱི་ཆབ་ཀྱི་དང་ད་བའི་ཏན་གྱི་དེ་གང་ལྟར་ཞབས་འདྲེན་འདྲ་བོ་ད་ཤར་བ། འོ་དེ་རེད་སོང་ཡང་དེའི་གི་ལ་ཡང་གང་ལྟར་ཁ་ཤས་ཀྱི་ནང་ཕའི་དེ་ད་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་རེད། ད་དེ་གང་ལྟར་ད་ལས་ད་སྲིད་འཛིན་གྱི་བགྲོ་གླེང་དང་པོ་ནང་ལ་ཨ་ནི་བའི་ཏན་གྱི་ད་དེ་ཆབ་སྐྱེལ་སོང་དེ་གང་ལྟར་ཕའི་ད་དེ་ ཁ་ལོ་ཞབས་འདྲེན་བཞག་རྒྱུ་དེ་ཞེ་པོ་དཔེ་དེ་ཡང་ཧང་སང་དེ་ར་གལ་མ་རེད་ལ། ད་དེ་མདོ་ཤོད་ན་གང་ལྟར་དེ་རེད། སྲིད་འཛིན་གྱི་བགྲོ་གླེང་དང་པོ་ནང་དེ་རེད། ད་ཆབ་རྒྱག་མཁན་ཨ་ནི་དེ་འདྲའི་གང་ལྟར་ཕམ་ཁ་རག་མཁན་ཨ་ནི་བའི་ཌེན་གཅིག་པུ་དེ་ར་གལ་མ་རེད། ད་དེ་ཡང་དཔེར་ན་ང་ཚོ་ཨ་རི་གི་ལོ་རྒྱུས་ལྟ་བ་ན་ཨ་རི་གི་སྲིད་འཛིན་དེ་འདྲ་རོ་ནལ་རེ་གན་ཡང་སྔོན་མ་ད་ག་རང་ད་ལྟ་སྲིད་འཛིན་གྱི་བགྲོ་གླེང་དང་པོ་ན་ཞེ་པོ་ཕམ་མེད་ལ་རོ། ཡིན་ན་ད་སྲིད་འཛིན་གྱི་བགྲོ་གླེང་དང་པོ་ན་ཕམ་མེད་ད་མཐའ་མ་དེ་ལ་སྲིད་འཛིན་དེ་གང་ལྟར་གང་ལྟར་རྐུབ་བཀྱག་དེ་གང་ལྟར་ད་དེ་རོ་ནལ་རེ་གན་ཐོབ་རེད་ལ། ཞུ་བ་དེ་ཙམ་ད་ལྟ་ད་རོ་ནལ་རེ་གན་ཕར་བཞག་ཞོར་ད་ང་ཚོ་དེ་ད་ལྟ་ང་ཚོ་ཡེ་བཞིན་པ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཨོ་བྷ་མ་ཡང་ད་སྔོན་མ་ད་སྲིད་འཛིན་གྱི་བགྲོ་གླེང་དང་པོ་ལ་ཕམ་རོ་བ། རོ་བ་ཕམ་བྱས་གང་ལྟར་མཐའ་མ་དེ་ལ་ད་གང་ལྟར་སྲིད་འཛིན་གྱི་གོ་ས་དེ་ཡང་ན་སྲིད་འཛིན་གང་ལྟར་ཐོབ་པ་དེ་ཁོ་རང་ལ་གང་ལྟར་ཅིག་ཐོབ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་བའི་ཌེན་ད་ལས་གང་ལྟར་ཕམ་ཡིན་པ་ན་གང་ལྟར་ད་དེ་ལ་ཞིག་ཅིག་ཡང་ཞེ་པོ་ཤོར་བས་ད་ལྟ་ཞེ་པོ་ཅིག་བས་དེ་ད་ཅིག་ཡང་རྗེས་ལ་ཡང་གང་ལྟར་ད་དེ་འདྲ་ཅིག་ཤོར་རེད་དེ་གལ་ཡིན་སྲིད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ཅིག་ཕམ་གི་ན་གང་ལྟར་ད་རྗེས་ལ་ད་རུང་ཡང་གང་ལྟར་བས་ད་ཤུགས་རྒྱག་ག་ཡོད་པའི་བཟོ་འདྲ་ཨ་ནི་ད་རུང་ཡང་གང་ལྟར་ཅིག་བྱེད་ཡ་ཡོད་པའི་དེ་ཡང་བས་བསམ་ཚུལ་ཞིག་རྙེད་དེ་འདྲ་གང་ལྟར་ཅིག་ཡོང་དེ། ཨ་ནི་དེ་ཡིན་དཔེར་ན་ང་ཚོ་ཁ་གསལ་དེ་མདང་དགོང་དང་ཚོ་ད་བའི་ཌེན་གྱི་ནས་ཕེབས་ད་ང་ཚོ་དེ་ད་བགྲོ་གླེང་བྱེད་དགོས་སྐད་ཆ་བཤད་སྟངས་དང་ད་ཕེབས་ན་ད་ཕྱི་ལོགས་ཀྱི་ད་ང་ཚོ་གཟུགས་པོའི་གང་ལྟར་བསྟན་སྟངས་མང་པོ་ལ་ལྟ་ཡི་སྐབས་སུ་དཔེ་དེ་ཞེ་པོ་ལོགས་ཀ་རེད་ཤག་ལོ། ད་དེ་ཡང་སྤྱིར་བཏང་གི་ངས་ར་ཤོད་ན་ད་གི་བའི་ཌེན་ཏིག་ད་ལོ་རྒས་པོ་དང་ཏིག་ད་དཀའ་ངལ་དང་ཡར་དེ་ན་དེ་འདྲའི་ཁ་སང་བལྟས་པ་ན་དེ་འདྲ་ད་དཀའ་ངལ་དེ་ར་གལ་ཡ་མ་རེད་ཟེར་བ། འོ་ལྟར་སོང་ཙང་ད་དེ་གི་ཉིན་མོ་དེ་ཏིག་ད། ད་ཏིག་གང་ལྟར་དམིགས་བསལ་ཞིག་ཡིན་པས་སོ། ཡང་མ་དེ་གི་ཉིན་ལ་ད་བའི་ཌེན་ཏིག་གང་ལྟར་ད་ནམ་རྒྱུན་དང་མ་འདྲ་བ་ད་ང་ཚོ་སྤྱིར་བཏང་གི་ནམ་མི་དང་མ་འདྲ་ཏིག་གང་ལྟར་དཀའ་ངལ་གང་ལྟར་ཞེ་པོ་ཅིག་འཕྲད་ལ། ད་དེ་དཀའ་ངལ་ད་དཔེར་ན་ད་ཁ་ཤས་ཀྱིས་ལབ་ན་དཔེ་དེ་ད་དེ་གི་བགྲོ་གླེང་དེ་མ་བྱེད་སྔོན་ལ་བའི་ཌེན་ལ་ཆམ་པ་བརྒྱབ་ཡོད་དེ་འདྲའི་གང་ལྟར་དཔེ་ད་སྐད་ཆ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྗེས་ལ་ཡང་བའི་ཌེན་གྱིས་ད་ལོགས་ཀ་ཅིག་བྱེད་ཐུབ་ཀྱི་རེད་ད་ལབ་མཁན་ཡང་དེ་འདྲ་ལབ་མཁན་དེ་འདྲ་ཡར། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་བའི་ཌེན་མི་སྒེར་ཁོ་རང་འདྲ་བོ་ཆ་བཞག་ན། སྤྱིར་བཏང་ནམ་རྒྱུན་ཁོ་ཡི་སྐད་ཆ་བཤད་སྟངས་བགྲོ་གླེང་བྱེད་སྟངས་ཨ་ནི་མི་མཉམ་དུ་ཕར་ཚུར་ད་ང་ཚོ་གྲོས་བསྡུར་བྱེད་སྟངས་སྒང་ལ་རྦད་དེ་ཁྲག་ཁྲག་བཟོ་འདྲ་ཨ་ནི་རྦད་དེ་ག་ལ་གང་འཚམ་ཡག་པོ་ཡོད་ལབ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་སྔོན་མ་ད་2020ཡི་ད་ལྟ་ཨ་རིའི་སྲིད་འཛིན་ནང་ལ་ད་བའི་ཌེན་དང་ཁྲོམ་ཡང་ཁོ་གཉིས་ཐུག་རོ། འོ་དེའི་སྐབས་སུ་བགྲོ་གླེང་བྱེད་སྟངས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་བའི་ཌེན་འདྲ་བོ་ཆ་བཞག་ན་རྦད་དེ་ད་མི་ཚེ་གང་འགྲོ་ལ་གང་ལྟར་ཨ་རི་གི་གྲོས་ཚོགས་ཀྱི་ཚོགས་མི་དེ་འདྲ་བྱས་ལས་རོ། འོ་དེ་འདྲ་དཀྱིལ་མ་ནས་གང་ལྟར་ད་བགྲོ་གླེང་དང་མང་པོ་ཞིག་བྱས་རོ། འོ་དེ་སོང་ཙང་ཨ་ནི་དེ་འདྲའི་ཐབས་སྐྱོ་བོ་ཕྱིན་ཡང་དེ་འདྲའི་གང་ལྟར་བྱབ་སྐྱོན་ཉེན་དེ་འདྲ་གལ་ཅིག་མ་རེད་ཟེར་བ། འོ་དེར་སོང་ད་ཁ་སང་གི་ཉིན་མོ་ཏིག་ཙམ་ད་དམིགས་བསལ་འདྲ་བོ་དེ་ལ་བཞག་དགོས་རེད། ཡང་དེ་འདྲའི་གང་ལྟར་ཡང་ཕེ་བསམ་ཚུལ་ཕྱིན་ཉེན་དེ་འདྲ་གང་ལྟར་ཅིག་ཡོང་གི་རེད། ད་དེ་དཔེར་ན་ང་ཚོ་ཁ་སང་དེ་ད་དཔེར་ན་ད་ཁ་སང་དྲུང་ད་བྱབ་སྐྱེར་དེ་ན་དེ་ཁྱི་ངེད་ལ་ད་ཁ་སང་དང་ད་ཁ་སང་ཐོ་བ་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལ་བའི་ཌེན་གྱི་གཏམ་བཤད་ཅིག་བྱེད་སྐབས་སུ་ཡང་དེ་སྐབས་སུ་དཔེ་དེ་མི་མང་པོ་ལ་ཧང་སང་ཡང་ག་རེ་བཟོ་བ་དེ་སྐབས་སུ་ད་དེ་ཡང་དེ་སྐབས་སུ་ད་སྐད་ཆ་བཤད་སྟངས་ངར་པོ་བས་ད་སྐད་ཆ་གཙང་མ་བཤད་སྟངས་ལྟ་སྐབས་སུ་དཔེ་དེ་ལོ་ཞེ་པོ་རྒན་པོ་མེད་པའི་བཟོ་འདྲ་ཡང་མིན་ན་ག་ད་བའི་ཌེན་གྱི་ཞེ་པོ་ཞིག་བྱེད་ཐུབ་ཡས་འདི་རིགས་ཀྱི་གཏམ་བཤད་གལ་ཆེ་བོ་ཞིག་ཁ་སང་དུ་བ་ཞིག་བྱེད་ཐུབ་རོགས། འོ་དེར་སོང་ཙང་དེ་ཚོ་ཚང་མ་ལ་ལྟ་ཡི་ག་སང་ད་ལས་དེ་འདི་ད་དམིགས་བསལ་འདྲ་བོ་ཞིག་ལ་བཞག་དགོས་རེད་ལབ་མཁན་དེ་འདྲ་ཡང་བས་ད་ཅིག་བསམ་ཚུལ་ལེན་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ར། འོ་དེར་སོང་ད་གང་ལྟར་ག་རེ་མང་ཚོ་ག་ཟེར་དེ། ད་ལོ་ད་ལྟ་ང་ཚོ་2024དེ་རེད། ད་སྲིད་འཛིན་གྱི་བགྲོ་གླེང་དང་པོ་ད་གང་ལྟར་བའི་ཌེན་གྱི་དེ་རེད། གང་ལྟར་ད་ཅིག་ཆབ་སྲིད་ཅིག་གང་ལྟར་ཅིག་བསྐྱར་ཞིག་ཨ་ནི་ད་དེ་ཡིན་ད་ང་ཚོ་མཐའ་མ་ད་ལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་གལ་སྲིད། ད་བའི་ཌེན་རྦད་དེ་བྱེད་ཀྱི་མེད་ཟེར་བ། ཨ་ནི་བའི་ཌེན་ག་ད་ད་ཅིག་ཡོང་གི་མི་འདུག་དེ་འདྲའི་སྐབས་སུ་ད་གང་ལྟར་དམངས་གཙོ་ཚོགས་པ་ནང་ད་བའི་ཌེན་གྱི་ཚབ་ལ་གང་ལྟར་བས་སྲིད་འཛིན་ངེས་མིན་ད་གང་ལྟར་མི་གང་ལྟར་མ་ལངས་རང་ལངས་ཤིག་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་བས་གནས་སྟངས་སླེབས་སྐབས་སུ་ཨ་ནི་སུ་སུ་སླེབས་ཀྱི་རེད་ལབ་མཁན་གང་ལྟར་ད་དེ་འདྲ་ང་ཚོ་ད་ཡིན་མིན་སུ་རང་ད་གལ་ཆེ་མི་བཞི་ལྔ་ཞིག་གང་ལྟར་ཅིག་འདུག་བ། འོ་དེ་སོང་ཨ་ནི་ད་དེའི་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་ད་དེ་ཡང་ད་འོས་མི་དང་པོ་དེ་ད་ད་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཆགས་ཡིན་པ་རེད། ད་ཀ་མ་ལ་ཧེ་རི་སི་ལ་ཁོ་ད་ང་ཚོ་སྐྱེས་དམན་ཞིག་རེད་བ། མོ་ག་ད་ད་ཆགས་ཡིན་པ་ད་ད་གཏན་འཁེལ་རེད་བ། ཨ་ནི་ད་དེའི་རྗེས་ལ་ད་ང་ཚོ་གཉིས་པ་དེ་ད་ད་འདི་རེད་ཤག་གེ་ཝིན་ནིའུ་སོན་ལབ་མཁན་དེ་རེད། གང་ད་ད་ཅིག་མི་ཞིག་འདུག་བ། ནི་ཁོ་རང་འདྲ་བོ་ཆ་ན་ང་ཚོ་འདི་རེད་ཤག་ད་ཀ་ལི་ཧྥོར་ནི་ཡའི་ད་ད་འདི་ཨ་རི་གི་མངའ་སྡེ་ད་ཀ་ལི་ཧྥོར་ནི་ཡའི་དེ་རེད་ཤག་ང་ཚོ་ད་གོ་ཝར་ནར་ལ་གོ་ཝར་ནར་ལབ་སྐབས་སུ་ད་རྫོང་དཔོན་འདྲ་བོ་འོ་དེ་འདྲ་འདྲ་གང་ད་ཁོ་རང་ཅིག་ཆགས་ད་ཤག་ཨ་ནི་འདི་ཚོ་ང་ཚོ་གསུམ་པ་དེ་ཇོ་ཤི་ད་ལྟ་འདི་རེད་ཤག་ཇོ་ཤེ་ཕི་རོ་ལབ་མཁན་དེ་རེད། གང་ལྟར་ཅིག་མི་ཞིག་རེད་བ། ཨ་ནི་འདི་ཁོ་རང་འདྲ་བོ་ཆ་ན་ང་ཚོ་འདི་རེད་ཤག་ད་འདི་ད་ཨ་རི་མངའ་སྡེ་ད་པེན་སུ་ལི་ནི་པེན་སུ་ལི་ཝི་ལབ་མཁན་རེད་བ། འོ་དེ་ད་ད་པེ་ནི་སུ་དེ་ར་རུང་ཞིག་རེད་བ། འོ་དེ་གི་ད་ད་ཡང་རྫོང་དཔོན་གང་མངའ་སྡེ་དེ་གི་རྫོང་དཔོན་དེ་གང་ལྟར་ཅིག་ཆགས་ད་ཤག་ཨ་ནི་འདི་དེ་ཉིན་ད་ང་ཚོ་བཞི་པ་དེ་རེད་ཤག་གོ་རེ་ཆན་གོ་རེ་ཆན་ཝིབ་མར་ལབ་མཁན་དེ་རེད། གང་ལྟར་མི་ཞིག་ཆགས་ད་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་ན་ང་ཚོ་འདི་རེད་ཤག་ད་ཨ་རི་མངའ་སྡེ་ད་མི་ཤི་གན་རེད་བ། ཨ་ནི་མི་ཤི་གན་གི་གང་ལྟར་ད་རྫོང་དཔོན་དེ་ཁོ་རང་ཅིག་ཆགས་ད་ཤག་ཨ་ནི་འདི་ད་ང་ཚོ་ལྔ་པ་དེ་དེ་རེད་ཤག་ཇེ་པི་པི་ཏེ་སན་ལ་ཇེ་པི་པི་ཙ་ཀར་ལབ་མཁན་དེ་འདྲ་ཞིག་ཟེར་བ། ཨ་ནི་ཁོ་རང་འདྲ་བོ་ཆ་ན་ང་ཚོ་འདི་རེད་ཤག་འདི་ཨ་རི་ད་ད་ཨི་ལོ་ནི་ཁ་ད་འདི་ཨི་ལི་ནོའི་སི་ལབ་མཁན་གྱི་མངའ་སྡེ་འདི་གང་ལྟར་ད་རྫོང་དཔོན་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་དེ་གང་ལྟར་ད་མི་ལྔ་པོ་དེ་ད་གལ་སྲིད་བའི་ཌེན་མ་བྱས་པ་ན་ནི་ཁོང་ཚོ་གང་ལྟར་བས་ད་སྲིད་འཛིན་དེ་རེད། ད་འོས་མི་ན་གང་ལྟར་ལས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཉིན་ད་ང་ཚོ་དཔེར་ན་ད་འོས་མི་དང་པོ་ ད་ཀ་མ་ལ་ཧ་རི་སི་ད་ཕལ་ཆེར་ད་གལ་སྲིད་བྷའི་ཌེན་མ་བྱུང་ན་མོ་ལས་ད་ཕལ་ཆེར་ཏིག་ད་ཁག་པོ་འགྲོ་གང་ལྟར་ཅིག་རེད་བསམ་ལ། འདི་ཁ་སང་ད་ལྟ་མོ་འགྲོ་ཆ་ན་སྤྱིར་བཏང་ད་སྲིད་འཛིན་བྷའི་ཌེན་འོག་ལ་དེ་རེད། ད་སྲིད་འཛིན་གཞན་པ་གི་ད་དེ་ལས་ཀ་ད་ཆེ་རེད། ད་རྦད་དེ་རེད། དེ་ཡིན་ན་ད་གང་ལྟར་དབྱིན་ཇི་སྐད་ནང་མ་སོང་ན་མོ་རྦད་དེ་ཞེ་པོ་ཨན་པོ་པུ་ལར་རོ། ཨན་པོ་པུ་ལར་སོང་མོ་རྦད་དེ་ཞེ་པོ་སྐད་གྲགས་མེད་སོང་ར། ཨ་ནི་ཧང་དེ་ཞིག་ཞེ་པོ་ཡ་མ་རོ། འོ་དེར་སོང་ཙང་ཨ་ནི་མོ་འགྲོ་ཅིག་ཡིན་ན་ཁྲམ་འགྲན་བསྡུར་བཏང་ཐུབ་མེད་སོང་ར། ཁྲམ་དེ་རེད་ཁ་གཏད་དེར་གས་བཅག་ཐུབ་ཀྱི་མ་རེད་ཟེར་དེ་རེད་བསམ་ཚུལ་ལེན་རེད་བ། འོ་དེར་སོང་ཙང་ད་མོ་དེ་གང་ལྟར་ད་ཁག་པོ་རོ་ཅིག་རེད་ཟེར། ཨ་ནི་དེའི་ཚབ་ལ་ད་གང་ལྟར་འདི་དག་ཏུ་རྗེས་མ་ད་ལྟ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། ད་ཡིན་ན་ད་ལྟ་བར་དུ་དེ་རེད། ད་བྷའི་ཌེན་མར་བབས་ཡ་སོ་ད་བྷའི་ཌེན་གྱི་ཚབ་ལ་ཅིག་བདམས་ཡ་མི་འདི་རེད། ཡང་བས་གནས་ཚུལ་སི་གལ་ཅིག་མི་འདུག་རོ། དེ་ཤ་ད་དེ་མཉམ་དུ་ད་མཐའ་མ་ད་ལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལས་ཀྱང་ད་ཚོ་ཨ་རི་གི་དེ་རེད་སྲིད་འཛིན་གྱི་ད་བགྲོ་གླེང་དེ་ནང་ལ་ད་རྡོག་རྡོག་གང་ལྟར་བྷའི་ཌེན་གྱི་ཞབས་འདྲེན་དང་གང་ལྟར་བྷའི་ཌེན་གྱི་ཆབ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཀྱག་ཡོང་བ་དེ་གང་ལྟར་ཚང་མས་གང་ལྟར་མཐོང་བ་ཚང་མ་གང་ལྟར་ཅིག་ཧ་ཅིག་གོ་རེད་བ། དེ་མཉམ་དུ་ད་ཚོ་ཚུར་ཕྱོགས་དེ་ཕར་ཕྱོགས་དེ་ལ་ཁྲོམ་གྱི་ཞེ་པོ་འཛིང་མ་དང་ཞེ་པོ་གང་ལྟར་འུར་རྒྱབ་བཞག་ལ་ཉེ་དེ་རེད། གང་ལྟར་བས་ཡང་ཅིག་ཁ་ལོ་ང་ཚོ་ད་ཅིག་བསམ་ཚུལ་ཅན་དེ་རེད། གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་དེ་རེད། གང་ལྟར་ཅིག་ཡོང་གི་རེད། ད་དེ་ཡང་ཅིག་ད་ང་ཚོ་དེ་འདྲའི་གླེང་སློང་བྱེད་མཁན་ཡོང་གི་རེད་ཟེར། ཡང་ཁ་ཤས་ལམ་སང་འོ་ད་ཁོ་ཚོ་ད་ཡིན་པ་རེད། ཁོ་ཚོ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་དང་ད་དམངས་གཙོ་ཚོགས་པ་ཡི་དེ་རེད། ད་བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་ཡིན། དེ་འདྲ་རེད་ལ་ཉེ་དེ་ག་བསམ་ཚུལ་ཡོང་གི་རེད། དེ་ནས་ད་གང་ལྟར་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་དཀྱིལ་མ་ལ་དེ་ནས་ཁ་ཤས་དེ་རེད། ད་བསམ་ཚུལ་ལས་གང་ལྟར་ད་ཁྲོམ་གྱི་ཞེ་པོ་འུར་རྒྱབ་པ་དང་ཞེ་པོ་གང་ལྟར་ད་འཛིང་མ་བཤད་དེ་རེད། གང་ལྟར་བས་ཅིག་བསམ་ཚུལ་དེ་རེད། གང་ལྟར་ཅིག་སླེབས་དེ་རེད། འོ་ལགས་སོ། ད་དེ་རིང་ཕ་གཞིས་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་དེ་དང་ཚོ་ད་ལྟ་ཨ་རིག་དེ་རེད། ད་སྲིད་འཛིན་དེ་རེད། ད་བགྲོ་གླེང་དང་པོ་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་སོང་ད་ལྟའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་རུ་སོང་ད་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།